ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་བོ་ཡིན་ཤག་ད། ད་དེ་རིང་ང་དེ་ད་ལྟ་མུ་སཱ་ཕིར་ཀེ་ཧྥེ་ལ་འདུག་སེ་བྱས་ནས་སླེབས་བཞག་ཡོད་རོ། ཨ་ནི་ངའི་མཉམ་དུ་ལ་དེ་རིང་གི་ལེ་ཚན་དེ་ལ་ཨ་ནི་འདུག་སེ་བྱས་ནས་སྐུ་མགྲོན་གལ་ཆེན་པོ་ཅིག་འདུག་སེ་དམིགས་བསལ་གྱི་ད་སྐད་ཡིག་དང་ཐད་ཀར་འབྲེལ་བ་ཡོད་རྒྱུ་གི་ཨ་ནི་ང་རང་ཚོ་གི་སྐུ་མགྲོན་ཅིག་འདུག་སེ་བྱས་ནས་སྐད་བཏང་བཞག་ཡོད་རོ། ཨ་ནི་ཁོ་རང་མཉམ་དུ་འདུག་སེ་བྱས་ནས་སྐད་ཆ་བཤད་ཀྱི་ཡིན་རོ། སོང་ཙང་ད་ངེད་ཀྱི་ཁ་སང་ནས་ད་ལྟ་ང་ཚོའི་གི་སྨོན་ལམ་རིག་ནུས་བྱས། ད་ག་ནང་བཞིན་གྱི་དམིགས་བསལ་གྱི་ད་ལོ་རིང་ག་ལ་ངེད་ཀྱི་ང་རང་ཚོའི་གི་སྐད་ཡིག་རང་གི་ཐོག་ལ་ཅིག་གི་ཤུགས་རྒྱག་དང་ཅིག་གི་འདི་དང་འབྲེལ་བ་ཡོད་རྒྱུ་བརྙན་ཐུང་འདི་འདྲས་ག་ཚོད་མང་མང་ཅིག་བཟོ་ཐུབ་ཀྱི་ང་རང་གི་འབད་བརྩོན་ཞུ་གི་ཡིན་རོ། སོང་ཙང་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་བེ་རི་རྒྱལ་སྲས་འདྲ་ཆ་བཞག་པ་ཡིན་ན། ཁོང་འདྲ་ཆ་བཞག་ན་དངོས་གནས་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཅིག་གི་འདྲ་འདྲ་ནང་ནས་མ་འདྲ་རོ། ཅིག་གི་ཕྲུ་གུ་ལ་སློབ་ཁྲིད་བྱེད་དགོས་ཡོད་ན་རེད། སྐད་ཡིག་གི་ཐོག་ནས་སློབ་ཁྲིད་བྱེད་དགོས་རེད། རྨང་གཞིའི་ཐོག་ནས་ཅིག་གི་ཕྲུ་གུ་ལ་སློབ་ཁྲིད་བྱེད་སྟངས་དང་ཁོ་རང་གི་དངོས་གནས་ཅིག་གི་གསར་གཏོད་ཀྱི་རྩལ་མང་པོ་ཅིག་སྤྱི་ཚོགས་ནང་ལོགས་ལ་བཏོན་ཡོད་རེད་ཡ། སོང་ཙང་ངས་མང་པོ་ཞེ་དྲག་མ་ལབ་པའི་ཐོག་ནས་ཨ་ནི་ད་ལྟ་བེ་རི་རྒྱལ་སྲས་མཉམ་དུ་འདུག་སེ་བྱས་ནས་ཁ་ཐུག་འདུག་སེ་བྱས་ནས་སྐད་ཆ་བཤད་ཀྱི་ཡིན་རོ། སོང་ཙང་རྣམ་པ་ཚོ་བརྙན་ཐུང་མགོ་ནས་གཞུག་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོ། ཅིག་འདི་བརྙན་ཐུང་འདི་ཕན་ཐོགས་ཀྱི་འདུག་བསམ་པ་ཡིན་ན་སོ་སོ་གི་ད་ལྟ་གྲོགས་པོ་གྲོགས་མོ་ནང་མི་སྤུན་ཀྱག་ལ་ཕར་ཚུར་བརྒྱུད་སྐུར་བྱེད་རོགས་བྱེད་རོ། ཨ་ནི་ཅིག་གི་མི་གཅིག་ལ་ཕན་ཐོགས་ནས་ཐོགས་རོ། ལགས་སོ། ཨ་ནི་འགོ་བཙུགས་ཀྱི་ཡིན་རོ། ཨ་ནི་ད་ལྟ་རླུང་བུ་ཏིས་རྒྱག་གི་འདུག་རོ། སྐད་དེ་ག་འདྲས་གོ་གི་ཡོད་མེད་ཧ་གོ་མ་སོང་། སྤྱིར་བཏང་ངེད་ཀྱི་དེ་རྒྱང་བསྒྲགས་དེ་བེད་སྤྱོད་བྱས་བཞག་ཡོད། ལགས་སོ། འགོ་བཙུགས་ཡ་ཡིན། ཨོ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་ངེད་ཀྱིས་ངོ་སྤྲོད་ཞུས་ཡིན་རོ། ད་རིང་ང་ཚོའི་གི་སྐུ་མགྲོན་འདི་ཨ་ནི་རྒན་ལགས་བེ་རི་རྒྱལ་སྲས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་རྒན་ལགས། ཨ་ནི་ད་སྤྱིར་བཏང་གི་རྒན་ལགས་འདི་རེད། ངས་ནམ་རྒྱུན་འདི་བྱེད་པར་ད་རྒན་ལགས། འདི་རེད། འདིར་ད། བཀྲ་ཤིས་བདེ་ལེགས། ད་འདི་ངས་ཅིག་འདིར་ད་ང་ཚོའི་གི་ཨིན་སྐད་མ་གསུངས་ནས་སིག་ནེ་ཅར་སི་ཊའིལ་ནས་ད། ལགས་སོ་རྒན་ལགས་ཡི་དྲན་པ་ཡག་པོ་གསོས་ད། ཡ་རྒན་ལགས། ཨ་ནི་འདི་ཡིན་རྒན་ལགས། སྤྱིར་བཏང་རྒན་ལགས་ཀྱིས་ད་ལྟ་བར་དུ་ད་ང་ཚོའི་གི་དྲ་རྒྱའི་གི་ནང་ལོགས་ལ་བཅར་འདྲི་མང་པོ་ཅིག་ལ་རྒན་ལགས་ཀྱིས་ད་རྒན་ལགས་ཀྱི་ངོ་སྤྲོད་དང་དེ་འདྲ་མང་པོ་བྱེད་དུས། ད་ཡིན་ནའི་ལས་ད་ངེད་ཀྱི་ཡང་བརྙན་ཐུང་ལྟ་མཁན་ལོགས་ཀ་ཅིག་ཡོད་རེད་བ། ད་གཞོན་སྐྱེས་ཡིན་ནའི་ད་དེ་ཚོ་ལ་རྒན་ལགས་ཀྱི་སྐོར་ལ་ཁྱུག་ཅིག་ད་རྒན་ལགས་ག་བ་ནས་རེད། ག་འདྲས་རེད། ངོ་སྤྲོད་མདོར་བསྡུས་ཅིག་བྱེད་རོགས་བྱེད་རྒན་ལགས། ལགས་སོ། རེད། ད་ངའི་ངོ་སྤྲོད་དཔེ་ལས་སླ་བོ་ཡོད་རེད། ག་ཡིན་ཟེར་ན། སྐྱེས་ས་བོད་ལ་སྐྱེས། ལོ་7ནས་རྒྱ་གར་ལ་སླེབས། སློབ་སྦྱོང་བྱེད་ས་འབྲས་སྤུངས་བློ་གསལ་གླིང་སློབ་སྦྱོང་བྱས། ཨ་ནི་2012ནས་བཟུང་སྟེ་ད་ལྟ་བར་དུ་དགེ་རྒན་བྱེད་བཞིན་པ་བྱས། དེ་ནས་ད་ལྟ་བར་དུ་དེབ་ག་ཚོད་ཞིག་བྲིས་ཡོད་ན་ད་དགུ་བཅུ་ཞིག་བྲིས། དེ་འདྲ་ཞིག་བྲིས། དེ་ནས་ད་སོ་སོའི་ངོས་ནས་ད་ངོ་མ་ཟེར་དགོས་རེད་པས། བྱས་རྗེས་འདྲ་པོ་གཅིག་དེ་སློབ་ཕྲུག་ག་ལ་གང་འཚམ་ཅིག་གསོ་སྐྱོང་བྱས་ཡོད་རེད། དེ་ནས་ད་ལྟ་ལ་སློབ་གྲྭ་ཁག་རེད། བཤད་གྲྭ་ཁག་དགོན་པ་ཁག་མང་པོ་ཅིག་གི་ནང་ལོགས་ལ་དགེ་རྒན་དེ་ཚོ་དེ་ལ་ཟབ་སྦྱོང་ཕུལ་ཡ་བྱས། དེ་རེད། ད་སྟབས་བདེ་བོ་འདྲ་ཞིག་རེད། ལགས་སོ་ལགས་སོ་ལགས་སོ། དངོས་གནས་ད་འདི་ངོ་སྤྲོད་འདི་སྟབས་བདེ་བོ་བྱས། ག་ལ་བར་ང་ཚོ་གི་ཉུང་ཉུང་ཞིམ་པོ་ཅིག་རྒན་ལགས་ཀྱིས་ངོ་སྤྲོད་བྱས་སོང་ད་ལ། རེད། ད་ཨ་ནི་རྒན་ལགས་ངེད་ཀྱི་སྤྱིར་བཏང་ང་རང་གི་ནམ་རྒྱུན་རྒན་ལགས་ཀྱི་ད་ལྟ་ཨིན་སི་ཊ་གྷ་རམ་ཡིན་ན་རེད། ཡུ་ཊུབ་ཡིན་ན་རེད། སྡིངས་ཆ་འདི་ཚོ་ལ་རྒན་ལགས་ཀྱིས་ད་ལྟ་སྐད་ཡིག་གི་ཐོག་ལ་སྤྱིར་བཏང་རབ་དང་རིམ་པ་ཤུགས་རྒྱག་གི་འདུག་རོགས་རྒན་ལགས། ད་ངེད་ཀྱིས་ང་རང་གི་ད་ང་རང་དཔག་ཚོད་ལ་དྲི་བ་ཁ་ཤས་བཟོས་ཡོད་རོགས་རྒན་ལགས། ངས་དྲི་བ་ཁ་ཤས་ཅིག་གོ་དགོས་བསམ་སོང་རོགས་རྒན་ལགས། དང་པོ་དེ་ལ་རྒན་ལགས། ད་སྤྱིར་བཏང་ང་ཚོ་ནམ་རྒྱུན་དུ་སྤྱི་ཚོགས་ནང་ལབ་བསྡད་ཀྱི་ཡོད་རེད། སྐད་ཡིག་འདི་དཔེ་གལ་ཆེན་པོ་རེད། སྐད་ཡིག་གལ་ཆེན་པོ་རེད། ད་ཅིག་ཁ་ནས་མ་ཎི་བགྲང་བགྲང་ཅིག་ལབ་བསྡད་ཀྱི་ཡོད་རོགས་རྒན་ལགས། ད་འདི་ཐད་ཀར་ད་ལྟ་ང་ཚོ་སློབ་གྲྭ་ནང་ལོགས་འདྲ་བོ་ཆ་བཞག་པ་ན་ཕྲུ་གུ་ཞིག་ལ་ད་སྐད་ཡིག་གི་དགའ་མོས་སླེབས་ལ་ཨ་ནི། ད་དགེ་རྒན་ཡིན་ན་རེད། ཕ་མ་ཡིན་ན་རེད། ད་ཁོར་ཡུག་ག་བ་ལ་བསྡད་ཡོད་ནས་ཅིག་གི་ག་འདྲའི་འདྲ་བོ་ཅིག་སྤུ་གུ་དེ་སྐད་ཡིག་དགའ་བོ། སྐད་ཡིག་དེ་ལ་བརྩེ་བ་སླེབས། ད་སྐད་ཡིག་དེ་ལ་འདི་སླེབས་ལ་ག་འདྲའི་སྐྱོང་ཐུབ་ན་ཡག་པོ་ཡོད་རེད་རྒན་ལགས། ལགས་སོ་སྐྱེས་པ་ལགས། འདི་རེད་ཤག་དེ་ལ་ཆ་རྐྱེན་མང་པོ་འདུག་ད་དེ་ཡ་དེ་ལོ་ཚད་ལ་དཔག་པའི་ཐོག་ནས་འགྲོ་བཞག་ན་རེད་བ། དང་པོ་དང་པོ་དེ། ཕྲུ་གུ་དེ་གཉིས་ད་མ་སྐྱེས་པའི་གོང་དེ་ནས་ཨ་མའི་ནི་ད་ཁོག་པའི་ནང་ལ་ཡོད་དུས་ནས་ག་ལ་གང་འཚམ་ཅིག་སྐད་གོ་ཡ་འགོ་བཙུགས་ཀྱི་ཡོད་རེད། འགོ་བཙུགས་དུས་ནས་ཁྱིམ་ཚང་གི་ནང་ལོགས་ལ་སྐད་གཙང་མ་ཅིག་དང་སྐད་ཀྱི་ཁོར་ཡུག་ཡག་པོ་ཅིག་ཡོད་པ་ཡིན་ན་དེ་གི་ཤུགས་རྐྱེན་དེ་སྤུ་གུ་ལ་ཐེབས་ཡ་ཡིན་པ་བྱས། ད་ལྷག་པར་དུ་གཉིས་པ་དེ་ཨ་ནི་སྤུ་གུ་སྐྱེས་ཚར་བའི་གཞུག་གུ་དེ་ལ་སྤུ་གུ་དེ་སྐད་ཡིག་དེ་ལ་དབྱིངས་སླེབས་མ་སླེབས་དང་སྤྲོ་སྣང་སླེབས་མ་སླེབས་ཟེར་ཡ་དེ། ཁོར་ཡུག་དེའི་ནང་ལོགས་ལ་སྐད་ཡིག་ག་འདྲ་ཞིག་རྒྱབ་མ་རྒྱབ་ལ་འབྲེལ་བ་ཆགས་བསྡད་ཡོད་རེད་བ། སྐད་ཡིག་ག་འདྲ་ཞིག་བེད་སྤྱོད་བྱེད་ཀྱི་ཡོད་ན་དེ་གི་སྐད་ཡིག་དེ་ཕྲུ་གུ་དེ་ལ་ཆགས་འགྲོ། དཔེར་ན་ཆ་བཞག་པ་ཡིན་ན། ཁམས་སྐད་རྒྱག་ས་གི་ཁྱིམ་ཚང་གཅིག་གི་ནང་ལོགས་ལ་འཚར་ལོངས་བྱུང་བ་ཡིན་ན་ཕྲུ་གུ་དེ་གི་ཁམས་སྐད་སྦྱང་ཟེར་ནས་རང་བཞིན་གྱིས་ཤེས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་དེ་ཡག་པའི་ཐོག་ལ་ད་སྡུག་པའི་ཐོག་ནས་ལབ་པ་ཡིན་ན། ཨ་ནི་ཁྱིམ་ཚང་དེ་གི་ནང་ལོགས་ལ་ཚིག་སྡུག་པ་རྐྱང་རྐྱང་བེད་སྤྱོད་བྱས་བསྡད་མཁན་གྱི་ཁོར་ཡུག་ཅིག་གི་ནང་ལོགས་ལ་ཕྲུ་གུ་དེ་འཚར་ལོངས་བྱུང་བ་ཡིན་ན། ཕྲུ་གུ་དེ་གི་ཁ་ནས་ཡ་དེ་རང་བཞིན་གྱིས་ཐོན་འགྲོ་ཡ་ཅིག་ཐོན་འགྲོ་ཡ་ཅིག་དེ་འདྲ་ཡིན་ཙང་ཕྲུ་གུ་ཆུང་ཆུང་ཅིག་ལ་ཡ་ཐོག་མའི་གི་ཆ་ནས་སྐད་ཡིག་གི་རྨང་གཞི་དང་སྤྲོ་སྣང་ཡག་པོ་ཅིག་སླེབས་ཡ་དེ་ལ། ཐོག་མ་འཚར་ལོངས་བྱུང་ས་གི་ད་ལོ་4-5་བར་གྱི་འཚར་ལོངས་བྱུང་ས་གི་ཁོར་ཡུག་དེའི་ནང་ལོགས་ལ་ད་བོད་སྐད་དང་སྐད་ཡིག་ག་རེ་གི་ཁོར་ཡུག་ཡག་པོ་ཞིག་བསྐྲུན་ཐུབ་པ་ཡིན་ན་ད་དེ་ཡག་ཤོས་ཅིག་རེད་ཤག་མ་གཏོགས་གལ་ཆེན་པོ་ཡིན་པའི་གི་བསླབ་བྱ་རྒྱག་ཡ། ཨ་ནི་གཅིག་ཉེས་ར་བཏང་ཡ། ད་དེ་གི་ད་ཕན་ཐོགས་ཆེན་ཡོད་མ་རེད། བསླབ་བྱ་ཟེར་མཁན་དེ་སྤྱིར་བཏང་སྐད་ཡིག་དེ་ལ་བསླབ་བྱ་ཞེ་དྲག་རྒྱག་དགོས་ཡ་གལ་ཡོད་མ་རེད། སྐད་ཡིག་དེ་ག་ཚོད་ཅིག་གི་ཁོར་ཡུག་ནང་ལ་བེད་སྤྱོད་བཏང་དང་ཁོ་རང་བཞིན་གྱི་ཤུགས་མ་ཐུག་གི་ཤི་འགྲོ་ཡ་ཅིག་ར། འོ་དེ་འདྲ་ཞིག་རེད་ཤག་ལགས་སོ་རྒན་ལགས། འདི་དངོས་གནས་དཔེ་ཡག་པོ་གསུངས་སོང་ར་རྒན་ལགས། ད་ག་རང་རེད་རོ། སྤུ་གུ་གཅིག་གིས་ང་ཚོ་སྔས་མ་ང་ཡི་སྔས་མ་ད་ལྟ་དགེ་རྒན་བྱས་སླེབས་རོ། ང་ཚོ་ལ་འདི་ལབ་ཀྱི་རེད། སྤུ་གུ་གཅིག་ཡར་འཚར་ལོངས་བྱེད་དུས་སྤུ་གུ་འདི་ད་ལྟ་ནག་པང་སྟོང་པ་ཅིག་འདྲ་བོ་རེད་ཟེར་བ། དེ་ལ་ག་རེ་བྲིས་མ་བྲིས་དང་ཤོས་ག་རེ་བྲིས་ན་སྤུ་གུ་འདི་ཀླད་པ་ཡག་ག་འདུག་ལབ་ཡ་བརྗོད་ད། དེ་ཁྱིམ་ཚང་ནང་རྒན་ལགས་ད་ལྟ་གསུངས་སོང་། ཁྱིམ་ཚང་ནང་ལོགས་ལ་ཅིག་གི་སོ་སོའི་སྐད་གཙང་མ་རྒྱག་ཡ་ད་ཁོར་ཡུག་འདི་བསྐྲུན་ཐུབ་ཡ་དེ་ངས་གལ་ཆེན་པོ་རེད། རྒན་ལགས་ཀྱིས་ད་ག་རང་གསུངས་སོང་ར། རྣམ་པ་ཚོ་འདི་ག་ལ་དོ་སྣང་བྱེད་རོགས་བྱེད་རོགས། གཉིས་པ་དེ་ལ་ད་རྒན་ལགས། ད་སློབ་གྲྭ་ཁག་འདྲ་བོ་ཅིག་ན་ཆ་བཞག་ན་རྒན་ལགས། དེང་སང་ང་ཚོའི་གི་བོད་པའི་ནང་ལོགས་ལ་སློབ་གྲྭ་ད་བོད་ཁྱིམ་འདྲ་བོ་ཆ་བཞག་ན། ང་ཚོའི་བོད་པ་མ་ཡིན་པ་ཧི་མ་ལ་ཡའི་རི་རྒྱུད་སློབ་ཕྲུག་མང་པོ་ཞིག་སླེབས་ཀྱི་འདུག་ད་ཁོ་རང་ཚོ་འདྲ་བོ་ཆ་བཞག་པ་ན། ཀ་ཁ་ཤེས་མ་རེད་ད། ག་གོ་ཤེས་མ་རེད་ད། ད་དེ་འདྲའི་འདྲ་བོ་ཅིག་རྒན་ལགས་འགྲམ་ལ་ད་སློབ་ཕྲུག་ཅིག་དེ་འདྲའི་འདྲ་བོ་ཅིག་སླེབས་པ་ཡིན་ན། ད་རྒན་ལགས་ཀྱིས་ཐབས་ལམ་ག་འདྲའི་བེད་སྤྱོད་བྱས་ནས་སྤུ་གུ་འདི་ལ་ད་ཡི་གེ་བསླབ་ཡས་ཀྱི་འདི་བྱེད་ཟེར། ཁ་ཅིག་ན་འདི་ང་རང་ལ་ཉམས་མྱོང་འདི་བྱས། སྔས་མ་ངས་ང་ཚོ་གི་གོ་སྐབས་སློབ་གྲྭ་རེད་བ། ཨོ་སི་ལ་ང་རང་བསླབ་མྱོང་། དཀའ་ངལ་མང་པོ་འཕྲད་མྱོང་། ད་ལྟ་འདི་ནི་སློབ་གྲྭ་ནང་ལོགས་ལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་འདི་སྒང་ལ་རྒན་ལགས་ངོས་ནས་སྤུ་གུ་འདི་འདྲའི་ཀ་ཁ་ག་ང་བཅས་མ་ཤེས་མཁན་ད་ཧི་མ་ལ་ཡའི་གཅིག་པོ་མ་རེད། ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་མཁན་འདི་ཚོ་ཅིག་གི་བོད་པ་བོད་ཕྲུག་མང་པོ་ཅིག་ཀ་ཁ་ག་ང་བཅས་མ་ཤེས་མཁན། དབྱིན་ཇི་སྐད་རང་རྒྱ་སྐད་ཡིག་གང་དེ་འདྲའི་སྦྱངས་ཏེ་དེ་འདྲའི་སློབ་ཕྲུག་ཅིག་སླེབས་པ་ཡིན་ན། ཁོ་རང་ཚོ་ལ་སྐད་ཡིག་མ་ད་ངོ་སྤྲོད་བྱེད་ན་རེད། བསླབ་དུས་ཙམ་པ་ཐབས་ལམ་ག་འདྲའི་འདྲ་བོ་ཞིག་བེད་སྤྱོད་བྱེད་ན་ཡག་པོ་རེད། ལགས་སོ་ལགས་སོ། ད་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ད་ངས་གང་ཐུབ་ཐུབ་ཞུས་ཡོད་རེད་པ། ད་ཁྱེད་རང་ཡང་སྔས་མ་དགེ་རྒན་གནང་མྱོང་ཡོད་རེད། ང་ཡང་དགེ་རྒན་ཏོག་ཙམ་བྱས་མྱོང་ཡོད་རེད། ཡིན་ན་ཡང་ད་ངའི་དགེ་རྒན་བྱེད་ས་དེ་དགེ་རྒན་འོས་སྦྱོང་གི་མཐོ་སློབ་ནང་ལ་དགེ་རྒན་བྱས་པ་རེད། མི་ཚང་མ་ཆེན་པོ་རེད། ད་ལྟ་ཟབ་སྦྱོང་སྤྲད་ས་ནི་དགེ་རྒན་དེ་ཚོ་ལ་ཟབ་སྦྱོང་སྤྲད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ལས་ཀ་དེ་ཞེ་པོ་ལས་སླ་པོ་ཡིན། དྲང་པོ་བཤད་ན་དཔེ་ལས་སླ་ཤོས་དེ་ང་རང་རག་སོང་། ཡིན་ན་ཡང་དོན་ངོ་མའི་ཐོག་ལ་དཀའ་ལས་ཁག་ཤོས་དེ་ད་སྤུ་གུ་ཆུང་ཆུང་དེ་འདྲ་ལ་ཀ་ཁ་ག་ང་ནས་བཟུང་སྟེ་བསླབ་ཡས་དེ་ལ་དཀའ་ལས་ཡོད་རེད། དེ་ཡིན་ཙང་ང་རང་དགེ་རྒན་ཨོ་ཙི་ཡག་པོ་ཡིན་བསམ་གྱི་ཡོད། མཚམས་མཚམས་ཅིག་ད་མི་ཚང་མས་ཀྱི་ཡག་པོ་འགྲོ་བཞིན་འདུག་ཟེར། སོ་སོ་གི་ཡང་དགེ་རྒན་སློབ་ཚན་ཁྲིད་དགོས་ན་ད་ང་ཉག་མེད་བསམ་ཡས་འགྲོ་ཅིག་ཚོར་སྣང་ཡོད། ཡིན་ནའི་སྐབས་གཅིག་ལ་ང་སྤུ་གུ་ཆུང་ཆུང་དེ་འདྲ་ལ་བསླབ་ཡས་ཀྱི་ཆེད་དུ་ང་རང་ཚོད་ལྟ་བྱས་ནས་བདུན་ཕྲག་གཅིག་གི་རིང་ད་སློབ་གྲྭ་གཅིག་གི་ནང་ལ་བསྡད་པ་ཡིན། ཉི་མ་གཉིས་ཀྱི་ནང་ལོགས་ང་ཨ་ནི་ངེད་ཀྱི་ཐབས་ལམ་དེ་གི་ལས་ཀ་བྱེད་ཀྱི་མེད་པ་དེ་ཧ་གོ་སོང་། ཨོ་ད་ངས་སྤུ་གུ་ལ་བསླབ་ཤེས་ཀྱི་མི་འདུག་ཨ་བསམ་ཡས་ཀྱི་ཚོར་སྣང་དེ་བྱུང་སོང་། དེ་འདྲ་ཡིན་ཙང་བསླབ་པའི་ནང་ལོགས་ནས་དཀའ་ལས་ཁག་ཤོས་ད་དགེ་རྒན་གྱི་ངོས་ནས་ད་ང་རང་ཚོར་སྣང་དངོས་གནས་ཅིག་ལ་ག་རེ་ཡོང་གི་འདུག་ལབ་པ་ཡིན་ན། མཐོ་རིམ་སློབ་གྲྭ་གི་དགེ་རྒན་དེ་གས་དེ་ལ་གསོལ་ཕོགས་ཆེན་པོ་སྤྲད། གོ་གནས་ཆེན་པོ་སྤྲད། འོ་ཡ། ཅིག་མཐོང་ཆེན་པོ་ཞེ་པོ་སྤྲད་བསྡད་པ་ལས། སློབ་སྦྱོང་ཡག་ཤོས་ཅིག་དམའ་རིམ་གཞི་རིམ་འོག་མ་ནས་འགོ་བཙུགས་ས་དེ་ནས་བསླབ་ཡ། དེ་གས་དེ་ལ་གསོལ་ཕོགས་ཡང་དཔེ་མཐོ་རིམ་སློབ་གྲྭ་གི་དགེ་རྒན་དེ་ལས་ཆེ་བ་སྤྲད་ཡ། དགེ་རྒན་ཡང་ཡག་ཤོས་དེ་ཁོ་ཚོ་ལ་བཏང་པ་ཡིན་ན། ཨ་ནི་ང་ཚོའི་གི་ཅིག་གི་སྐད་ཡིག་ནང་ལོགས་ལ་འགྱུར་བ་ཅིག་ཐེབས་ས་རེད། ང་ཚོ་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། དེ་འོ་དོ་བ་ལ་ཅིག་སུ་འགྲོ་འགྲོ་འདྲ་པོ་ཅིག་སུ་བཏང་བཏང་འདྲ་པོ་ཅིག་ཁྱེད་ད་སྤུ་གུ་ལ་རེད་བ། བསླབ་ཤོག་སྤུ་གུ་ལ་ཅིག་བསླབ་ཤོག་འདྲ་འགྲིག་གི་རེད་ཟེར་ཡ་འདྲ་པོ། དེ་འདྲའི་གི་བསམ་བློ་འཁྱེར་བསྡད་ཡ་དེ་ང་ཚོའི་ནོར་འཁྲུལ་ཆེན་པོ་ཞེ་པོ་མཐོང་གི་འདུག་ད་དྲི་བ་ཐད་ཀར་ལ་ལན་བརྒྱབ་པ་ཡིན་ན། ད་ང་ལ་དེ་འདྲའི་འདྲ་ཞིག་གོ་སྐབས་ཤིག་སྤྲད་ནས་ད་བསླབ་ཤོག་ལབ་ན། ང་དཀའ་ལས་ཁག་པོ་ཡོང་ས་རེད། དྲང་པོ་བཤད་ན། ཡིན་ན་ཡང་ད་ངེད་ཀྱི་ཐབས་ཤེས་ཅིག་ཏན་ཏན་རང་བྱེད་ཐུབ་ཡ་ཅིག་བྱེད་ཀྱི་རེད། ཡང་ང་ཚོ་དཀའ་ལས་ཁག་པོ་ཟེར་མཁན་ཚང་མ་ལ་ཐབས་ཤེས་མེད་པ་མ་རེད་བ། ད་ངས་འདི་སྔོན་དེ་རེད། ད་ལོ་50་མ་རེད། བདུན་ཙམ་སྔོན་ལ་རེད། འདི་དཀའ་ངལ་དེ་བྱུང་བ་ཡིན་ཙང་། དེའི་གཞུག་གུ་དེ་ལ་ཨ་ནི་ངས་སྤུ་གུ་ལ་མང་པོ་ཞེ་པོ་ཅིག་བསླབ་ཡ་འགོ་བཙུགས་ཡིན། ད་བསླབ་ཡ་འགོ་བཙུགས་འདི་ད་དེང་སང་དུས་ཚོད་ཅིག་ལ་ང་སྤུ་གུ་ཆུང་ཆུང་ཅིག་ལ་ཀ་ཁ་ག་ང་བསླབ་ག་འགྲོ་ཤོག་རྨང་གཞི་བསླབ་ག་འགྲོ་ཤོག་ཟེར་ན་ངས་ག་ལ་གང་འཚམ་ཅིག་བསླབ་ཤེས་ས་རེད། དེ་ངས་སྦྱངས་ཡིན། དེ་འདྲ་ཡིན་ཙང་ད་སྐད་ཡིག་ད་དེང་སང་ང་ཚོ་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་རེད། ཕལ་ཆེར་མང་ཆེ་བ་དེ་ཧི་མ་ལ་ཡ་ཆགས་ཚར་རེད། སློབ་གྲྭ་ཁག་གཅིག་པུ་མ་རེད། དགོན་པ་ཁག་ནང་ལ་80%་དང་90%་བར་དུ་དེ་ལ་དེ་འདྲའི་བོད་པ་མ་ཡིན་མཁན་གྱི་མི་རིགས་དེ་ཆགས་བསྡད་ཡོད་རེད། ད་དེ་ཁོ་ཚོ་གྲས་ལ་ད་ཀ་ཁ་ག་ང་ནས་འགོ་བཙུགས་ཏེ་བསླབ་དགོས་ཀྱི་ཡོད་ན། ད་དེ་ལ་ཐབས་ལམ་འདུག་སྔོན་མ་སྔོན་མ་ང་ཚོ་ཐབས་ལམ་ག་རེ་རེད་ཟེར་ན། སྒྲིག་འཛུགས་ནན་པོ་བཟོས་ནས་སྐད་བཏབ་ནས་ཕར་ཨུ་ཚུགས་ཁོ་རང་བཏབ་ནས་ཤིང་གཅོད་ཡ་བྱེད་རེད་པ། ད་དེ་ཐབས་ལམ་དུས་ཚོད་དེ་རྫོགས་ཚར་རེད་པ། ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ལབ་པ་ཡིན་ན། རྩེད་ཆས་འདྲ་མིན་སྣ་ཚོགས་འཁྱེར་ཡོང་། ཨ་ནི་རྩེད་ཆས་ཀྱི་བརྒྱུད་ནས་ཨ་ནི་བོད་ཡིག་བསླབ་ཡ་ག་འདྲས་ཡོང་གི་འདུག་རྩེད་མོ་རྩེས་ནས་བོད་སྐད་བསླབ་ཡ་ག་འདྲས་ཡོང་གི་འདུག་ད་དེ་འདྲའི་ངེད་ཀྱི་ད་རྗེས་ལ་ཡ་དྲི་བ་ནང་ལ་ཡོང་མདོག་ཁ་པོ་རེད་ལ། གང་ལྟར་ཐབས་ལམ་མི་འདྲ་བ་མང་པོ་སྤེལ་འདུག་ད་ཨིན་ཇི་སྐད་མ་སོང་ནས་ཨེག་ཊི་བི་ཊི། སྔོན་མ་ང་ཚོ་ལ་ཨེག་ཊི་བི་ཊི་གང་ཡོད་མ་རེད། བོད་སྐད་བྲིས། སྐྱོར་ཤོག་ཟེར་ནས་སྐད་རྒྱག་ནས་སྐྱོར་ཡ་རེད་པ། དེ་མ་ཡིན་པ། དེང་སང་དུས་ཚོད་ལ་ཡང་སྟབས་བདེ་པོའི་གི་ཐོག་ནས་ལས་སླ་པོའི་གི་ཐོག་ནས་སྤྲོ་སྣང་དོད་པོའི་གི་ཐོག་ནས་ཡང་བོད་ཡིག་སྦྱང་ཡ་གི་ཐབས་ལམ་དེ་འདྲའི་ཏན་ཏན་ཡོང་ཆོག་ས་རེད། ལགས་སོ་ལགས་སོ་ལགས་སོ། ལགས་སོ་རྒན་ལགས། རྒན་ལགས་ཀྱིས་ད་ལྟ་ད་ག་རང་རེད་རོ། ཨ་ནི་རྒན་ལགས་ཀྱིས་ད་ལྟ་འདི་གི་གསུངས་བཞག་རྒྱུ་འདི་གི་ནང་ལོགས་ནས་གལ་ཆེ་ཤོས་འདི་ངས་ག་རེ་མཐོང་སོང་ན། རྒན་ལགས་ཀྱིས་འདི་གི་ནང་ལོགས་ལ་སློབ་གྲྭ་གི་ནང་ལོགས་ལ་ད་ལྟ་དགེ་རྒན་དམའ་རིམ་འདི་ཚོ་ལ་ཅིག་གི་གསོལ་ཕོགས་ཡིན་ན་རེད། གང་ཅིའི་ཐོག་ལ་ཉུང་ཉུང་བྱས། ད་ཡར་བསླབ་མཁན་འདི་ཚོ་མཐོ་བ་བསླབ་མཁན་འདི་ཚོ་ལ་ཅིག་གི་ལྷ་སོ་སོ་ཀླུ་སོ་སོ་བྱས་ཟེར་དོ། འདི་ད་ལྟ་ང་རང་ཡིན་ནའི་སྔོན་མ་ཚོར་གི་ཡོད། དེ་རིང་རྒན་ལགས་ཀྱིས་འདུག་སེ་གསུངས་སོང་རོ། དངོས་གནས་བདེན་པ་རེད། སྤུ་གུ་གཅིག་གི་རྨང་གཞི་དེ་སྒྲོམ་གཞི་དེ་ཁོ་རང་ཡག་པོ་བཟོས་མ་ཐུབ་ན་ཡ། དགེ་རྒན་ག་རེ་མོ་ག་རེ་ཡག་པོ་སླེབས་པ་ཡིན་ན་ཁོ་ཞེ་དྲག་ཆགས་ཐུབ་མ་རེད་རྒན་ལགས། ཁང་པ་མ་བཟོ་ནས་བ་དེ་ཡག་པོ་མེད་པ་ཡིན་ན་སྒང་དེ་ཞེ་པོ་རྫིག་པོ་ནང་ཆེན་རྫིག་པོ་བཟོས་ན་ཁོ་ལུག་ཡ་རོ་ཉི་མ་གཅིག་འདི་དངོས་གནས་རྒན་ལགས་ཀྱིས་ཧང་སང་ཡ་གསུངས་སོང་། ད་ག་རང་རེད་རོ་རྒན་ལགས། མཉམ་དུ་རྒན་ལགས་ངེད་ཀྱི་དྲི་བ་རྗེས་དྲི་བ་དེ་ག་རེ་ལབ་ན། རྒན་ལགས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་གི་ད་བཙན་བྱོལ་ནང་ལོགས་ལ་བོད་སྐད་བཤད་དུས་སྐབས་སུ་ལ། བསྲེ་ལྷད་མང་པོ་ཞིག་ཐོན་གྱི་འདུག་རྒན་ལགས། སྐད་ཆ་བཤད་དུས་སྐབས་སུ་ལ་ད་ཅིག་གི་འདི་ད་ཅི་ད་ངས་དེའམ་ཁ་ཡོད་གང་ཅིག་ང་ཚོ་རྒྱ་གར་ལུང་པ་ཅིག་ནང་འདྲ་དུས་ཞོར་ཞོར་ལ་སྐད་དེ་འདྲ་མང་པོ་ཐོན་གྱི་འདུག་རྒན་ལགས་ངོས་ནས་འདི་འདྲའི་བསྲེ་ལྷད་ཁ་ཤས་ཅིག་དོ་སྣང་ཡོད། བསྲེ་ལྷད་ཁ་ཤས་ཅིག་རྒན་ལགས་དེ་ངོ་སྤྲོད་བྱེད་ཀྱི་འདི་ལ་བསྒྱུར་བཅོས་བཏང་ནས་ད་དེ་འདྲས་རྒྱག་ཐུབ་ན་ཡག་པོ་ཡོད་རེད་ལབ་ཡ་ཅིག་རྒན་ལགས། ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ད་གིན་དེ་མཉམ་དུ་ལ་མཐུད་ཁ་ཞིག་བརྒྱབ་པ་ཡིན་ན། ད་ལྟ་ང་ཡང་སློབ་གྲྭ་ཁག་ནང་ལ་འགྲོ་བསྡད་རེད་པ། སློབ་གྲྭ་ཁག་ཁ་ཤས་ཀྱི་ནང་ལོགས་ལ་ང་ཚོ་གཞི་རིམ་འོག་མའི་གི་བསླབ་མཁན་དང་ལྷག་པར་དུ་སྔོན་འགྲོ་བསླབ་མཁན་དེ་དཔེ་གལ་ཆེན་པོ་འདུག་དེ་གས་དེ་ལ་གསོལ་ཕོགས་ཁ་ཤས་གཅིག་པ་ཡོད་རྒྱུ་དེ་འདྲ་མཐོང་སོང་། ཡིན་ནའི་མང་པོ་གཅིག་གི་ནང་ལོགས་ལ་ཏོག་ཙམ་དཀའ་ལས་འདུག་དེ་ང་ཚོའི་གི་གཞུང་ཡིན་ན་རེད། འཛིན་སྐྱོང་ཡིན་ན་རེད། ལས་བྱེད་མཐོ་རིམ་མི་སྣ་སུ་འདྲ་ཡིན་ན་དེ་ལ་དགོངས་པ་བཞེས་དགོས་འདུག་དེ་ལ་ཡང་གསོལ་ཕོགས་སྤར་དགོས་འདུག་གསོལ་ཕོགས་ཆེན་པོ་སྤྲད་དགོས་འདུག་ཟེར་དེ་དང་མཉམ་དུ་ལ་གནས་ཚད་ཡག་པོ་དགོས་འདུག་ད་གསོལ་ཕོགས་འདི་དང་མཉམ་དུ་ཡང་གནས་ཚད་དེ་ཡང་གལ་ཆེན་པོ་རེད་བ། རེད་རེད་རེད། ཡང་གསོལ་ཕོགས་འདི་ཆེ་སུ་སྤྲད་མི་དེ་གཅིག་པ་ཡིན་ན་སྤྲད་ཆོག་མི་འདུག་བ། བས་དགེ་རྒན་དེ་ཡང་ཡག་པོ་ཅིག་དགོས་འདུག་དེ་ལ་ཆེ་མཐོང་ཡིན་ན་ཡང་སྤྲད་ཡ་ལ་གསོལ་ཕོགས་ཟེར་དེ་མཚམས་མཚམས་ང་ཚོ་ཡང་པེ་ཤག་གཅིག་པོ་ཅིག་ལ་བསམ་དེ་འདྲ་རེད་མི་འདུག་ཆེ་མཐོང་དང་འབྲེལ་བ་འདུག་ཆེ་མཐོང་རེད་རེད། ང་ཚོ་དགོན་པ་ཁག་ལ་ཡིན་པ་ཡིན་ན་ང་ཚོ་ལ་གྲྭ་པ་ལ་སྐུ་ཡོན་སྤྲད་ཀྱི་རེད་བ། ང་ཚོ་ལ་སྐུ་ཡོན་སྒོར་མོ་20་ཡོད་ན། དབུ་མཛད་དེ་ཚོ་གྲས་ལ་སྒོར་མོ་40་འགྲོ་ཡོད་ཀྱི་རེད། མཁན་པོ་དེ་ཚོ་གྲས་ལ་སྒོར་མོ་དེ་ལས་སུམ་བརྩེགས་འགྲོ་བ་ཡིན་ན་60་ཙམ་80་ཙམ་ཨ་འདྲས་ཡོད་རེད། སྒོར་མོ་70་དང་80་དང་དེ་འདྲ་ཁྱད་པར་ཁྱད་ཡོད་མ་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཆེ་མཐོང་མཚོན་གྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོའི་སྔོན་འགྲོ་སློབ་གྲྭ་གི་དགེ་རྒན་དེ་གས་དེ་ལ་ཆེ་མཐོང་སྤྲད་ནས་གསོལ་ཕོགས་ཡིན་ནའི་སྤར་དགོས་ཡ། གནས་ཚད་ཡིན་ནའི་སྤར་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་ང་རང་དཔེ་མཚོན་ད་ལྟ་ཁྱེད་རང་གིས་དེ་བཤད་བསྡད་དུས། ང་རང་ཚོར་སླེབས་སོང་། ང་རང་ད་ལྟ་བོད་ཡིག་ཨོ་ཙི་ཡོད་རེད་མ་ཤེས་ན་སྐྱོ་བོ་མ་རེད། ང་རང་བོད་ཡིག་ག་རེ་བྱས་ནས་ཡག་པོ་འདི་འདྲས་ཟེར་དགོས་རེད་པ། འདི་སྐྱོ་བོ་མ་ཡིན་པ། ཨོ་ཙི་ཡག་པོ་འདྲ་བོ་ཅིག་ག་འདྲས་ཟིན་ཆགས་པ་རེད། བསམ་བློ་བཏང་ཡོང་རེད་པ། ང་ལ་ལམ་འགྲོ་ཞུ་རྒྱུ་ཡོད་རེད། ང་ལ་ཀ་ཁ་ག་ང་འདི་འདྲས་འགོ་བཙུགས་ནས་བསླབ་མཁན་དེ་རྒན་བེ་རི་འཇིགས་མེད་ལགས་རེད། དེ་ཡིན་ཙང་རྨང་གཞི་བརྟན་པོ་ཡག་པོ་ཞེ་པོ་ཅིག་བཙུགས་ཡོད་རེད། ང་ཚོ་བསླབ་དགོན་པའི་ནང་ལོགས་ལ་འཛིན་གྲྭ་དང་པོ་ནས་འཛུལ་ཡིན། དང་པོ་གཉིས་པ་གསུམ་པ་རྒན་ངག་དབང་སྐལ་བཟང་ཞུ་མཁན་ཅིག་ཡོད། དགེ་བཤེས་ལགས་ཅིག་ཁོང་གིས་ང་ཚོ་ལ་ཕར་དག་ཡིག་དེ་ཚོ་དང་ཚིག་གྲུབ་བཟོ་སྟངས་དེ་ཚོ་ཞེ་པོ་བསླབས་སོང་། ད་དེའི་གཞུག་གུ་དེ་ལ་ད་ནི་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་བདུན་པ་ཡར་སླེབས་ཚར་དུས་ང་ཚོ་ལ་དགེ་རྒན་ཡག་པོ་རག་ཡོད་མ་རེད། ཐ་ན་འཛིན་གྲྭ་དགུ་པ་10་པ་དེ་ཚོ་ད་ནང་དགེ་རྒན་ཁོ་རང་མེད། ལོ་གཉིས་ཙམ་ཅིག་ལ་དགེ་རྒན་ཁོ་རང་མེད་ནས་བསྡད་རེད། ད་ཡིན་ནའི་རང་སྦྱོང་བྱེད་ཐུབ་འདུག་ག་ཅི་ནས། སྐད་ཡིག་གི་རྨང་གཞི་བརྟན་པོ་ཞིག་བཏིང་བཞག་ཡོད་རེད་པ། དེ་ཡིན་ཙང་ང་ཚོ་འཛིན་སྐྱོང་ཡིན་ན་རེད། ལས་ཀྱི་སྣེ་མོ་བ་དེ་ཚོ་ཁྲིད་ཀྱི་ཡིན་གཅིག་མིན་གཅིག་སྔོན་འགྲོ་དང་གཞི་རིམ་འོག་མའི་དགེ་རྒན་ལ་ཐུགས་སྣང་གནང་ནས་དེ་ལ་གནས་ཚད་སྤར། གསོལ་ཕོགས་སྤར། ཆེ་མཐོང་སྤྲད། དེ་འདྲས་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཅིག་དེ་འདྲས་ཅིག་རེད་ཤག་དེ་གས་དེ་ད་ང་ཚོའི་གི་ད་ཐོག་མའི་གི་རྨང་གཞི་དེ་བྱས། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་ཡིག་བསྲེས་ལྷད་ཟེར་ཡ་ཅིག་ཡོད་རེད་བ། དེ་པ་རུ་ཅིག་ལ་ད་ཅིག་བསྲེས་ལྷད་ཟེར་ཡ་དེ་ད་སྦྲགས་སྐད་ཡིན་ན་ཅིག་ཟེར་གྱི་འདུག་བ། དེ་ཟེར་བསྡད་འདུག་ད་དེ་ངས་ང་རང་ངོས་ནས་ཡིན་ན་དེ་ཞེ་པོ་ཚབས་ཆེན་པོ་འདྲ་བོ་ཞེ་དྲག་བརྩི་གི་མེད། ངས་ཀྱི་ནམ་རྒྱུན་ཅིག་ཕྱི་རྒྱལ་གྱི་མི་ཚང་ད་བོད་པའི་གི་མི་ཚང་ཁག་ཚོ་ལ་ངས་ལབ་བསྡད་ཀྱི་ཡོད། སྤུ་གུ་དེ་གིས་ཅིག་བོད་སྐད་རྒྱག་ཡོང་དུས་དེ་ནང་ལ་དབྱིན་ཇི་ཤོར་བ་དང་ཧྥ་རན་ཆི་ཤོར་བ་ད་དེ་འདྲས་ཤོར་སོང་ན་བཀའ་བཀྱོན་རྩ་བ་ཉིད་ནས་མ་བཏང་རོགས་གྱིས། དེ་གང་ཅི་བོད་སྐད་ཀྱི་རྨང་གཞི་དེ་བོད་སྐད་ཡིན་པ་བྱས། དེའི་ནང་ལོགས་ལ་ཚིག་ཁ་ཤས་ཁ་ཤས་ཅིག་དེ་ནས་མ་ནས་མའིག་བཟོ་འདྲ་བོ་དེ་འདྲས་ཅིག་ཤོར་སོང་ན་ཡང་ག་རེ་ཡོད་རེད། དེ་གལ་ཁོ་ཅི་ཡོད་མ་རེད། ཨ་ནི་དེ་ལ་ཨ་ནི་ང་ཚོའི་བསམ་བློའི་ནང་ལོགས་ལ་དེ་བོད་སྐད་ཞེ་པོ་གཙང་མ་ཞེ་པོ་རྒྱག་དགོས་རེད་བསམ་རེད་བ། ཨ་ལས་དང་པོ་བོད་སྐད་ཀྱི་རྨང་གཞི་ཡག་པོ་ཆགས་ཡོད་མ་རེད་བ། ཁོ་པས་བོད་སྐད་རྒྱག་ཡ་ལ་འགག་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་ཨིན་ཇི་རྒྱག་མཁན་དེ་ཚོ་གྲས་ཀྱི་དང་པོ་ང་ཚོ་སྦྱངས་ཡོང་དུས། བོད་པ་དེ་ཚོ་མང་ཆེ་ཤོས་ཀྱིས་གྷི་ར་མར་ཟེར་དགོས་རེད་བ། བརྡ་སྤྲོད་སྦྱངས་བཞག་རེད་བ། བརྡ་སྤྲོད་ཕར་ཅིག་སྦྱངས་བཞག་དུས་ཨིན་ཇི་སྐད་རྒྱག་འོང་དུས་བརྡ་སྤྲོད་དེ་འགྲིག་གི་འདུག་འགྲིག་མི་འདུག་རྐྱང་རྐྱང་བསམ་བློ་བཏང་ནས་སྐད་ཀྱི་རྒྱག་ཡག་གི་རྩལ་དེ་ཞེ་པོ་ཅིག་འཐུས་ཤོར་འགྲོ་གི་འདུག་དེ་ནང་བཞིན་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་ངས་སྦྲགས་སྐད་དེ་ཞེ་པོ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ཚབས་ཆེན་པོ་འདྲ་བོ་གང་ཚོར་གྱི་མེད། ཡིན་ན་ཡང་ད་ངས་ག་རེ་ཚོར་གྱི་འདུག་ལབ་པ་ཡིན་ན། སྐད་ཡིག་གཅིག་གི་ནང་ལོགས་ལ་སྐད་ཡིག་གཞན་པ་འདྲེས་མེད་རྒྱུ་ཅི་ཡོད་མ་རེད། རེད་རེད། དཔེར་ན་ང་ཚོ་བོད་སྐད་ནང་ལོགས་ལ་ང་ཚོ་ཨེམ་ཆི་ཐུག་ག་འགྲོ་ཟེར་ན་ཨེམ་ཆི་བོད་སྐད་མ་རེད། སོག་པོ་སྐད་རེད། ད་དེ་བཟོ་འདྲ་པོ་ང་ཚོ་སྦྲག་ཁང་ནང་ལ་འགྲོ་ཟེར་ནས་སྦྲག་ཟེར་ཧིན་དི་སྐད་རེད། ཐ་མ་ན་འོ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཟེར་ནས་བསྐལ་པ་བསྐལ་པ་ཟེར་ཡ་ཅོ། བསྐལ་པ་བསྐལ་བརྒྱ་བར་དུ་བསྟན་ཡོད། བསྐལ་པ་དེ་ཧིན་དི་སྐད་རེད། དེ་འདྲ་ཡིན་ཙང་ཡིན་ནའི་དེང་སང་ང་ཚོ་སྦྲག་ཁང་ཟེར་དུས་བོད་སྐད་ཡིན་ཤག་ཤག་བསྐལ་བརྒྱ་བར་དུ་བསྟན་གྱུར་ཅིག་ཟེར་ན་བོད་སྐད་ཡིན་ཤག་ཤག་ཨེམ་ཆི་ཟེར་ནའི་བོད་སྐད་ཡིན་ཤག་ཤག་ག་ལ་འགྲོ་གི་རེད་བ། དྲང་པོ་བཤད་ན། དེ་འདྲ་ཡིན་ཙང་མིང་ཚིག་དེ་ད་སྐད་ཆ་རྡོག་རྡོག་ཤོད་པ་ཡིན་ན་མིང་ཚིག་ཅིག་ཡོད་རེད་བ། མིང་ཚིག་གི་རིགས་དེ་གས་དེ་སྐད་ཡིག་གཞན་པ་གཞན་པ་ནས་ཚུར་སླེབས་པ་ཡིན་ན་ཡང་སྐྱོན་ཅི་ཡང་ཡོད་མ་རེད། ད་ང་ཚོའི་ངོས་ནས་ཐུགས་སྣང་ཆེ་ཤོས་གནང་དགོས་ས་དེ་དོན་ཚན་གཉིས་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན་ཚིག་ཕྲད་དེ་རེད། རེད་བ། ཕྲད་དེ་བོད་པ་རང་གི་བོད་ཡིག་རང་གི་བེད་སྤྱོད་བྱེད་དགོས་རེད་མ་གཏོགས། དཔེར་ན་རྒྱ་སྐད་དཔེ་མཚོན་ལབ་ཤོག་ཟེར་དུས་ཙམ་པ་ལ་དཔེར་ན་ང་པ་ནི་འགྲོ་གི་ཡིན་ཟེར་ཡ་འགྲོ། པ་ནི་ཡང་དེ་ལ་ང་བི་འགྲོ་གི་ཡིན་ཟེར་ཡ་སོགས་འདྲ་པོ། ད་དེ་ཚོ་ཕྲད་དེ་དཔེ་ཉེན་ཁ་ཆེན་པོ་ཞེ་པོ་རེད། ད་དཔེ་དེ་སྐད་ཡིག་གི་སྒྲོམ་གཞི་ཁོ་རང་འགུལ་སྐྱོད་བཏང་དགོས་རེད། གང་ཡིན་ཟེར་ན། ཨ་ནི་ང་ཡང་ཀེག་ཟ་གི་ཡིན་ཟེར་ལབ་ན་ཀེག་ལབ་ན་འགྲིག་མཁན་འདྲ་ཞིག་ཡོད་རེད། སྤྱིར་བཏང་དེང་སང་ཡིན་ན་ཀྲི་གོ་ཡིན་ན་ཅིག་ཟེར་བསྡད་ཀྱི་འདུག་མ་གཞི་གང་ཅི་དེ་ཚོ་རང་འཇགས་བཞག་ཐུབ་ན་ཡག་ག་ཡོད་རེད། ཡིན་ན་ཡང་ཕྲད་དེ་བོད་པའི་རང་གི་ཕྲད། ད་ག་ནང་བཞིན་གྱི་བྱ་ཚིག་བྱ་ཚིག་དེ་དང་ཕྲད་གཉིས་པོ་དེ། ད་བོད་སྐད་རང་གི་ཕྲད་དང་བྱ་ཚིག་ཡིན་པ་གཅིག་ལ། དེ་དང་མཉམ་དུ་ལ་མིང་ཚིག་དེ་སླེབས་ཡོང་དུས་མིང་ཚིག་དེ་ལ། རྒྱལ་ཁབ་གཞན་པ་གི་དཔེར་ན་ཆ་བཞག་ཡིན་ན་ངས་དཔེ་ཚོར་གི་འདུག་སྔོན་མ་ཀོ་རོ་ན་སླེབས་དུས་ཏོག་དབྱིབས་ཡིན་ན་ཅིག་བསྒྱུར་སོང་། ཏོག་དབྱིབས། ད་ཁྱད་མཚར་ཞུ་བ་རེད། ཀོ་རོ་ན་ཟེར་དེ་གི་ཏོག་དབྱིབས་ཀྱི་དོན་དག་མི་འདུག་ག་ཡིན་རྒྱུ་ད་ཏོག་གི་དོན་དག་དེ་མི་འདུག་ཡིན་ནའི་ད་བསྒྱུར་རེད། ཁྱབ་ཚར་རེད། ཁྱབ་ཚར་ན་འགྲིག་ཚར་རེད་ཡང་། དེ་ལས་ལྷག་ད་རྒྱལ་ཁབ་འཛམ་གླིང་ཚང་མས་གི་ཀོ་རོ་ན་ལབ་བསྡད་ཀྱི་ཡོད་རེད་ནི་ང་ཚོ་ཀོ་རོ་ན་ག་ཅིག་ལབ་ཆོག་གོ་མ། དེ་པྲོ་པར་ནའུན་ཅིག་ཡོད་རེད་བ། རེད་རེད། ད་ལྟ་དེང་སང་ང་ཚོ་ཡང་འདི་ལ་ཀོ་ཀ་ཀོ་ལ་ལ་མིང་གཞན་པ་དེ་འདྲ་ལབ་གི་འདུག་ཁུ་ཁུ་ཁུ་ན་ཡིན་ན་ཅིག་ཟེར་ཡ་འདྲ་བོ་དང་། པེབ་སི་ལ་ག་རེ་ཟེར་བུ་སུ་ཡིན་ན་ཅིག་ཟེར་ཡ་འདྲ་བོ་དེ་འདྲ། དེ་བོད་སྐད་བཟོ་མ་བཟོ་ཨ་ནི་དེ་ཧྥན་ཊ་ལ་ཅིག་བཟོ་ད་ནི། རེད་བ། དེ་འདྲ་དཔེར་ན་ཨེ་པལ་ལ་ཨེ་པལ། ཨའི་ཕོན་ལ་ཨའི་ཕོན་རང་ལབ་ན། རེད་བ། ཨ་ནི་སེམ་སང་ལ་སེམ་སང་འདྲ་བོ་ཅིག་བཟོས་ན་ནི་ཨོ་པོ་དང་རིལ་མི་དང་ཝན་པ་ལ་སི་དང་དེ་ཚོ་སྤྲད་ལ། ཨ་ནི་ཡོང་བྱས་ཙང་པྲོ་པར་ནའུན་དེ་ཚོ་ཚང་མ་ལོག་ལ་རྒྱལ་ཁབ་གཞན་པ་གི་སྐད་དེ་འདྲེས་པ་ཡིན་ན་ཡག་ག་རེད་ཤག་ང་ཚོའི་ངོས་ནས་སྦྲགས་སྐད་མ་ཤོར་ཡ། སྐད་བསྲེ་ལྷད་མ་ཤོར་ཡ་ལ་ཐབས་ལམ། ཕྲད་འདི་བོད་སྐད་རང་གིས་རྒྱག་བྱ་ཚིག་འདི་བོད་སྐད་རང་གིས་བྱ་ཚིག་འདི་བརྒྱབ་པ་ཡིན་ན་ད་དཀའ་ངལ་ཚང་མ་ལོ་སེལ་ཚར་བ་རེད། གཞན་དཀའ་ངལ་ཡོད་མ་རེད་བསམ་འདུག་རེད་རེད། ལགས་སོ། ལགས་སོ་རྒན་ལགས། ཨ་ནི་ད་ལྟ་ད་ག་རང་རེད། འདི་གནད་འགག་ཆེ་ཤོས་ཅིག་རྒན་ལགས་ཀྱིས་ད་ལྟ་གསུངས་སོང་ར། ཕྲད་འདི་དང་བྱ་ཚིག་འདི་ར། ཕྲད་འདི་ང་ཚོ་ནམ་རྒྱུན་ད་དམའ་རིམ་ནས་སྦྱངས་བསྡད་དགོས་ར་རྒན་ལགས། ལ་དོན་ཨི་ལྡན་ད་འདི་ཚོ་སུམ་རྟགས་འདི་ཚོ་ནང་ལ་སླེབས་བསྡད་དགོས་ར། འདི་ཚོ་ནམ་རྒྱུན་དུ་ང་ཚོ་གི་ཅིག་ཡི་གེ་བྲི་སྟངས་ཅིག་ཡོད་ར་རྒན་ལགས། ཕྲད་འདི་ཡི་གེ་བྲི་སྟངས་ཁ་ནས་མར་ལབ་བྱས་ནས་འགྲིག་གི་ཡོད་ར་རྒན་ལགས། རེད། རོ། ཁ་ཤས་ང་ཚོ་ཡང་མཚམས་མཚམས་འདི་འདྲ་ལས་ད་ངའི་གི་ལས་ཟེར་དང་ང་འ་གི་འུ་ཡི་ཀ་ཡི་ད་ཀ་ཡི་གཉིས་ཀ་མཉམ་དུ་བེད་སྤྱོད་འདི་ནོར་བསྡད་པ་ར་རྒན་ལགས། འོ་དེ་འདྲའི་འདྲ་བོ་ད་ཕྲད་དང་བྱ་ཚིག་འདི་ཚོ་ཅིག་འདི་ཚོ་ལ་དམིགས་བསལ་གྱི་ད་ཅིག་དོ་སྣང་བྱེད་རོགས། དེ་སྐད་ད་མིང་ཚིག་འདི་ཚོ་རྒན་ལགས་ད་ལྟ་གསུངས་སོང་། འདི་ཚོ་ཏིས་ཅིག་ཅིག་སླེབས་ནས་ཞུ་ཞུ་ད་སྐད་ཡིག་ལ་འདི་གནོད་ལབ་ནས་མི་འདུག་དེ་ཞུ་ཞུ་སྐད་ཐུག་མ་རེད་བསམ་གྱི་འདུག་རོ། ལགས་སོ་རྒན་ལགས་བཀའ་དྲིན་ཆེ། ཨ་ནི་འདི་གི་རྗེས་ལ་རྒན་ལགས་དྲི་བ་འདི་ཡིན། རྒན་ལགས་ཀྱིས་ད་ལྟ་བར་དུ་ངེད་ཀྱི་རྒན་ལགས་ཀྱིས་ད་རྩེད་ཆས་ལབ་ནས་མི་འདུག་སྐད་ཡིག་ཅིག་ད་ཕར་ཕྱོགས་ཕ་རོལ་པ་ལ་ཅིག་གོ་བརྡ་ཡག་ག་ཅིག་སླེབས་ཡ་ཆེད་དུ་ལ་རྒན་ལགས་ཀྱིས་ད་ད་ལྟ་བར་དུ་རབ་དང་རིམ་པ་མང་པོ་ཅིག་བཟོས་ཡོད་ར་རྒན་ལགས། འདི་རྒན་ལགས་ཀྱིས་ག་རེ་ག་རེ་འདྲ་བོ་ཅིག་བཟོས་ཡོད་ན་ཅིག་ངོ་སྤྲོད་ཅིག་བྱེད་ཀྱི་རྒན་ལགས། ཨ་ནི་འདི་ཚོའི་ནང་ལོགས་ནས་ད་ལྟ་དམངས་ཀྱི་དགའ་མོས་ཆེ་ཤོས་དེ་ག་རེ་ག་རེ་གནང་སོང་རྒན་ལགས། འོ་འདི་ཅིག་ལགས་སོ་ལགས་སོ་ལགས་སོ། རེད། ད་ང་ཚོས་བོད་ཡིག་བསླབ་ཡོང་གི་རེད་བ། ད་ཁྱེད་ཀྱིས་ཡང་བྱེད་ཀྱི་རེད་བྱས་བསླབ་གྲྭ་འདུག་ཟེར་ནས་ཕེབས་རེད། དེ་རྗེས་ལ་དགེ་རྒན་གནང་བ་རེད། དེ་དུས་སྐབས་ལ་ང་ཚོ་བསམ་བློ་བཏང་ཡོང་ར། ང་རང་མཚམས་མཚམས་བསམ་བློ་བཏང་ནས་བསྡད་ཡ་དགའ་པོ་ཡོད། བསམ་བློ་བཏང་ནས་བསྡད་ར། དགེ་རྒན་ང་ལ་ཧ་ལས་པ་ཡག་པོ་ཐོབ་ཡོད། དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན། དེ་ལེགས་པའི་ཆ་རེད་བ། ཡིན་ནའི་ངས་བསམ་བློ་བཏང་ནས་བསྡད་ཡོང་དུས་ག་ཚོད་བསམ་བློ་བཏང་ན་ཡང་། ངའི་དགེ་རྒན་གྱི་འཛིན་གྲྭའི་ནང་ལོགས་ལ། ཤོག་བྱང་དང་སྦྱར་བྱང་དེ་འདྲ་འཁྱེར་སླེབས་པ་ཅིག་ངས་དྲན་གྱི་ཁོ་རང་མི་འདུག་རྩེད་མོ་རྩེ་ནས་བསླབ་ཡ་འདྲ་བོ་ཅིག་ངས་དྲན་གྱི་ཁོ་རང་མི་འདུག་ང་རང་བསླབ་མཁན་དགེ་རྒན་ན། དཔེར་ན་ཁྱེད་ཀྱིས་ཡང་སོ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 ་གི་ཆུང་ཆུང་སྐབས་ལ་རྒན་ལགས་བསླབ་མཁན་བོད་ཡིག་བསླབ་མཁན་དེ་གིས་ཅིག་རྩེད་མོ་རྩེ་ནས་ག་རེ་བསླབས་སོང་ཡོད་རེད་བ། དེ་དཔེ་ཉུང་ཉུང་ད་དཔེ་ད་ཧ་ལམ་མེད་པ་ལྟ་བུ་ཅིག་གི་གནས་ཚུལ་ཆགས་བསྡད་ཤག་ད་སྔོན་མ་སྔོན་མ་རེད། སྔོན་མ་ཡིན་ན་ད་ང་ཚོ་ཨོ་ཙི་ཡག་ག་འདྲ་བོ་ཅིག་སྐལ་བ་བཟང་བའི་དུས་ཚོད་འདྲ་བོ་ཅིག་ལ་བརྩི་དགོས་མེད་འགྲོ། ཅིག་བྱས་ན་ཁོར་ཡུག་སྤྱི་ཡོངས་ཀྱི་བོད་ཡིག་གི་ཁོར་ཡུག་བཟང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཡང་དེང་སང་དུས་ཚོད་ལ་ཨ་ནི་སྤྱིར་བཏང་ནས་དེང་སང་འགུལ་རིས་གློག་བརྙན་དེ་དར་བ་ནས་བཟུང་སྟེ་དགེ་རྒན་ལ་དཀའ་ངལ་ཆེ་པོ་ཞིག་འཕྲད་ཤག་ཀར་ཊུན་ཟེར་དགོས་རེད་བ། འགུལ་རིས་གློག་བརྙན་དེ་གཅིག་དར་ཚར་བའི་གཞུག་གུ་དེ་ལ་སྤུ་གུ་གི་མིག་ནང་ལོགས་ལ་འགུལ་རིས་གློག་བརྙན་ཤར་བསྡད་འདུག་འགུལ་རིས་གློག་བརྙན་རྐྱང་རྐྱང་བྱས་ནས་འགུལ་རིས་གློག་བརྙན་ག་ཚོད་འཁྲུག་པོ་ཡོད་རེད། དེ་འདྲ་བའི་གི་འཁྲུག་ཆ་དོད་པོ་ཅིག་དགེ་རྒན་གྱིས་བྱེད་ཐུབ་ཀྱི་མ་རེད་བ། བྱེད་མ་ཐུབ་པ་དེ་ལ་ལམ་སང་སྐར་མ་2་3་4་5་ནས་ཉོབ་པའི་འགོ་བཙུགས་འདུག་སྔོན་མ་ཡིན་ན་དོ་སྣང་སྤྲད་ཡ་དེ་སྐར་མ་15་ཡིན་ན་གཅིག་སྤྲད་ཐུབ་ཀྱི་རེད་ཟེར། ད་བར་དུ་ཅིག་ལ་སྐར་མ་7་ཙམ་འདྲ་པོ་ཅིག་ཆགས། ད་དེང་སང་ད་སྐར་མ་2་3་ཡ་ཁག་པོ་འདྲ་པོ་ཆགས་བསྡད་འདུག་དེ་འདྲའི་ཆགས་བསྡད་དུས་ཨ་ནི་ང་ཚོ་དགེ་རྒན་དང་བསླབ་ཡོང་དུས་ཙམ་པ་ལ་ད་ཁྲིད་ཆས་དང་རྩེད་མོ་རྩེད་ཆས་དང་། རྩེད་མོའི་ལམ་ནས་བསླབ་པའི་གི་ལས་འགུལ་ཅིག་སྤེལ་དགོས་མ་སྤེལ་ན་མ་གཏོགས་ཡོང་ས་མ་རེད་བསམ་ནས། ད་སློབ་གྲྭ་ཁག་ལ་ཟབ་སྦྱོང་སྤྲད་ག་འགྲོ་དུས་དེ་འདྲའི་ལག་དཔེ་མང་པོ་བཟོ་ཡིན། ལག་དཔེ་མང་པོ་བཟོ་དུས་དགེ་རྒན་དེ་ཚོ་ཁ་ཤས་དགའ་པོ་བྱེད་ཀྱི་འདུག་སློབ་གྲྭ་ཁག་ནང་སློབ་གྲྭ་གཅིག་ལ་མ་གཏོགས་ཁྱབ་ཐུབ་ཀྱི་མི་འདུག་བ། ད་དེ་འདྲ་ཡིན་དུས་ད་དེ་གས་དེ་ཚོགས་པ་གཅིག་དང་འབྲེལ་བ་བྱས་ནས་པར་སྐྲུན་ཁོ་རང་བྱས་ནས་ཉོ་ཡ་ཡོད་པ་ཅིག་བཟོས་པ་ཡིན་ན་ཨ་ནི་ཁྱབ་ས་དེ་མང་ཅིག་ཁྱབ་ས་རེད་བསམ་བྱས་ནས། ད་ནི་ངས་ད་དང་པོ་ག་རེ་བཟོ་ཡིན་ན་དུས་ཨ་ད་དྲ་ཞུ་ཞུ་བས་དྲན་གོ་མ་རེད། ད་ཁ་ཐུག་ཁ་ཐུག་ཨ་ནི་དང་པོ་དང་པོ་གཅིག་ལ་ངས་འདི་ག་རེ་བཟོ་ཡིན་ཟེར་ན། ཕལ་ཆེར་ཚིག་གྲོགས་ཀྱི་རྩེད་ཆས་ཤིག་བཟོས་པ་ཡིན། Tibetan Words Game། Tibetan Words Game དེ་བཟོས་ནས་ད་ང་ཚོ་དབྱིན་ཇི་ནང་ལོགས་ལ་Crossword བྱས་ནས་ཡར་མར་ཅིག་ལེ་ཊར་རང་ཡིག་འབྲུ་ཁ་ཤས་ཤིག་སྤྲད་ནས་ད་ཡིག་འབྲུ་དེ་གི་མིང་ཚིག་གསར་པ་བཟོ་ཡ་དེ་འདྲ་ཡོད་རེད། ད་བོད་སྐད་ནང་ལ་དེ་འདྲས་རང་བཟོ་ཡ་མི་འདུག་གང་ཡིན་ཟེར་ན་ང་ཚོ་ལ་ཡར་ལ་མགོ་ལ་བཏགས་ཡ་དང་འོག་ལ་བཏགས་ཡ་དེ་འདྲ་མང་པོ་ཞེ་པོ་ཡོད་དེ་ཡོང་གི་མི་འདུག་དེ་དེ་དང་ཕྱོགས་མཚུངས་པ་འདྲ་པོ་ཅིག་བཟོ་ཡ་བྱས་ནས་དེ་ཡང་མི་མང་པོ་དགའ་པོ་བྱེད་ཀྱི་འདུག་དེ་ནས་སྤུ་གུ་ཆུང་ཆུང་དེ་ལ་ཀ་ཁ་ག་ང་ཡག་པོ་ཅིག་བསླབ་ཡ་དང་། རྒན་གྱིས་དཔེ་གཅིག་བྱས་ན་དོ་སྣང་བྱུང་ཡོད་རྒྱུ་རེད། སྤུ་གུ་དེ་ཚོ་གྲས་ལ་ཀ་ཁ་ག་ང་བློ་ལ་ཡོད་རེད། བློ་ལ་སླེབས་ད་ཉི་མ་གཅིག་བློ་ལ་སླེབས་འདུག་ཡིན་ནའི་དཀའ་ངལ་ག་རེ་འདུག་ལབ་ན་ཡི་གེ་དེ་སྟོན་རེད་བ། འདི་ག་རེ་རེད་ལབ་ད། ཧོབ་ཏེ་ཁ་ལ་ཡར་སྟོན་ནས། འོ་འདི་ཞ་ཡིན་ད་ག་ཡིན་ཧ་མ་གོ་འདུག་ཟེར་ནས། དེ་འཛིན་གྲྭ་གཉིས་པ་གསུམ་པ་སླེབས་ཚར་ན་ད་དུང་ཧ་མ་གོ་གིན་འདུག་དཔེར་ན་ངས་སློབ་གྲྭ་ཁག་ཅིག་གི་ནང་ལ་ཞིབ་འཇུག་བྱས་ཡིན། བ་དེ་ད་ངོ་མ་ཤེས་ཡག་གི་ནང་ལོགས་ནས་ཡི་གེ་ད་དཔེ་དཀའ་ལས་ཁག་ཤོས་དེ་ཁོ་ཚོ་དེ་རེད་ཤག་བེད་སྤྱོད་ཉུང་ཉུང་རེད་བ། འདི་ཁྱེད་འདྲ་འདི་ག་རེ་རེད་ལབ་ན་བ་རེད་ལབ་ཡ་འདུག་ད་འདྲ་མི་འདྲ་དེ་འདྲ་ལབ་ཡོང་ཁ་ཤས་ལ་རེད་ལབ་ཡ་འདུག་བ། རྩྭ་ཚང་རྩྭ་ཚང་ཚ་བ་གི་བ་དེ་རེད་དེ། དེ་འདྲ་ཡིན་ཙང་དེའི་ཡི་གེ་ཡག་པོ་ཞེ་པོ་ཅིག་ངོ་འཕྲོད་ཡག་གི་ཆེད་དུ་ཨ་ནི་བོད་ཡིག་གི་ཏམ་བུ་ལ་ཅིག་བཟོས་པ་ཡིན། བོད་ཡིག་གི་ཏམ་བུ་ལ་དེ་བཟོས་ནས་ད་དེའི་ཡི་གེ་ཡག་པོ་ངོ་འཕྲོད་ཡག་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་ཟེར་གི་འདུག་དེ་འདྲའི་བཟོ་འདྲ་པོ་དང་སྦྱར་བྱང་གི་བཟོ་འདྲ་པོ་དེ་འདྲའི་དང་ད་མང་པོ་ཅིག་བཟོས་པ་ཡིན། ད་དེའི་ནང་ལོགས་ནས་དགའ་མོས་ཆེ་ཤོས་འདྲ་པོ་དེ་ངས་སྤྱིར་བཏང་ལབ་ཤེས་ས་མ་རེད། མི་མང་ཆེ་གི་སེམས་ནང་ལོགས་ལ་ག་རེ་དྲན་བསྡད་ཡོད་རེད་ཟེར་ན་བོད་ཡིག་ཏམ་བུ་ལ་དེ་རེད་ཤག་བསམ་བསྡད་ཤག་ཡིན་ན་ཡང་ང་རའི་ངོས་ནས་ཡོད་རེད་བ། ཚིག་གྲོགས་རྩེད་ཆས་དེ་ཡིན། ཚིག་གྲོགས་རྩེད་ཆས་དེ་ད་འཛིན་གྲྭ་གསུམ་པ་བཞི་པ་ཅིག་ནས་འགོ་བཙུགས་ཏེ་མཐོ་རིམ་སློབ་གྲྭ་དཔེ་མཁས་དབང་ཅིག་གི་བར་དུ་ལ་རྩེ་ཡ་ཡོད་རེད། གང་ཡིན་ཟེར་ན་ཚིག་གསར་པ་ག་ཚོད་བཟོ་བཟོ་རོགས། དེ་འདྲ་ཡིན་ཙང་ངའི་ངོས་ནས་ང་རང་ཡག་ཤོས་དེ་མཐོང་གི་ཡོད། ཨ་ནི་ཡིན་ན་ཡང་མང་ཚོགས་ངོས་ནས་ཏམ་བུ་ལ་དེ་མཐོང་བསྡད་ཤག་ཡིན་ན་ཡང་ཉོ་ཡ་ནི་མང་ཤོས་སྦྱར་བྱང་དེ་ཉོས་ཤག་ཀ་ཁ་ག་ང་གི་སྦྱར་བྱང་ཅིག་ཡོད། སྦྱར་བྱང་ཅིག་ང་རང་བཟོས། ཨ་ནི་ངས་ཚོགས་པ་ཅིག་ལ་སྤྲད་དགོས་བསམ་བྱས། ཕ་གིར་སླེབས་དུས་བློ་གསལ་གླིང་ཚོང་ཁང་ལྡི་ལི་ལ་ཡོད་པ་རེད་བ། དེ་གི་ཕྱག་མཛོད་ལགས་ཀྱི་འདུག་ཨ་ནི་ཁོ་ཚོ་ཡིས་བཟོ་གི་ཡིན་ས། ཨ་ནི་ངས་སྒོར་མོ་1་མ་དགོས། ཁེ་བཟང་བཟོ་གླ་ཆ་ཚང་ཅི་ཡང་ཆ་ཚང་ངས་གྲྭ་ཚང་ལ་ཡར་ཕུལ་གི་ཡིན་ལབ་ནས་གྲྭ་ཚང་ལ་ཆ་ཚང་ཕུལ་བ་ཡིན། ད་ལྟ་ལྡི་ལི་དང་དྷ་རམ་ས་ལ་དེ་ཚོ་ལ་བཙོང་ཡ་འདུག་ད་གཅིག་བྲིན་ཤག་གཅིག་བྲིན་ཤག་པ། ད་དེ་དཔེ་ཞེ་བྲིན་ཆེ་ཤོས་ནང་ནས་དེ་རེད་ཤག་ང་རང་ནང་ནས་དགའ་ཤོས་དེ་ཚིག་གྲོགས་རྩེད་ཆས་ཡིན། མི་མང་གི་ནང་ལོགས་ནས་དགའ་ཤོས་དེ་ནི་ཏམ་བུ་ལ་ཅིག་ད་དེ་ག་འདྲའི་ཡག་གོ་མ་སོང་། རེད་རེད། རེད་རེད། ད་ག་རང་རེད། ད་འདི་ལབ་དུས་སྐབས་སུ་སུམ་བརྒྱ་རྒན་ལགས་ཀྱིས་ད་ལྟ་ག་རེ་བཟོས་ཡོད་པ་དེ་དངོས་གནས་ད་ཅིག་ཡག་པོ་ཅིག་འགྲོ་ཡོད་ས་རེད་རྒན་ལགས། ང་ཚོ་ཨིན་སྐད་མ་སོང་སག་སེས་ཆགས་ཡོད་ས་རེད་རྒན་ལགས། འོ་འདི་རེད་ཤག་རྒན་ལགས། ཨ་ནི་ད་ལྟ་རྒན་ལགས་ཀྱིས་ད་ལྟ་ཏམ་བུ་ལ་བྱས། འདི་ཚོ་ད་ཅིག་གི་ཏམ་བུ་ལ་བྱས། ད་ག་ནང་བཞིན་གྱི་སྦྱར་བྱང་བྱས། འདི་ཚིག་གྲོགས་འདི་བྱས་ཅིག་གཟིགས་དགོས་ཡོད་ན་ཉོ་དགོས་ཡོད་ན་རྒན་ལགས་ག་བ་ནས་འབྲེལ་བ་བྱེད་དགོས་རེད་རྒན་ལགས། ཨ་ལེ་འོ་ད་དེ་གས་དེ་འདི་ལ་ཡོད་རེད། ཚིག་གྲོགས་རྩེད་ཆས་དེ་ཧ་ལམ་ཧ་ལམ་རྫོགས་ཚར་བ་རེད། ང་ཆོས་རིག་ལས་ཁུངས་ཀྱི་ལས་འཆར་འོག་ལ་བྱས་པ་ཡིན། སློབ་གྲྭ་ཁག་ཨ་ནི་ཡང་སྙན་ཞུ་སྤྲད་མཁན་ཚང་མ་ལ་རིན་མེད་སྤྲད་པ་རེད། སློབ་ཕྲུག་གི་གྲངས་འབོར་ལ་གཞིགས་པའི་སྤྲད་པ་ཡིན། དཔེར་ན་ཆ་བཞག་གི་ཡིན་ན་ལ་དྭགས་ང་ཚོ་བོད་ཁྱིམ་འདྲ་པོ་ཅིག་ཡིན་ན་སྤུ་གུ་མང་པོ་ཡིན་ཙང་ཕལ་ཆེར་10་15་ཞིག་སྤྲད་ཡོད་ཀྱི་རེད། དེ་འདྲའི་བཟོ་འདྲ་པོ་སློབ་གྲྭ་ཁག་ལ་སྤྲད་ཚར་བ་རེད། ད་ལྟ་ཡོད་མ་རེད། ད་རྗེས་དུ་བ་ལ་རག་གི་ཡོད་འགྲོ། ཅིག་བཟོ་གི་ཡིན་རེད་བ། དེ་ནས་བོད་ཡིག་སྦྱར་བྱང་དེ་ནི་ངས་བློ་གསལ་གླིང་ལ་ཕུལ་བ་ཡིན་ཙང་བློ་གསལ་གླིང་གི་ཚོང་ས་དེ་ལྡི་ལི་ལ་བཙོང་ཡ་འདུག་རྡ་རམ་ས་ལ་ལ་ཡིན་ན་བློ་གསལ་གླིང་གི་ཚོང་ཁང་སྒྲོལ་མ་ཅོག་ཟེར་ར། འོ་དེ་སུམ་མདོ་ཁ་དེ་ལ་བཙོང་ཡ་འདུག་དེ་ནས་ད་བོད་ཡིག་ཏམ་བུ་ལ་དེ་ངས་སྤྲིན་དཀར་དང་མཉམ་དུ་ལ་བཟོས་པ་ཡིན། སྤྲིན་དཀར་བོད་ཀྱི་ལག་ཤེས་བཟོ་ཚོང་ཁང་དང་མཉམ་དུ་བཟོས་པ་ཡིན་ཙང་། ནི་ལྡི་ལི་ལ་ཡིན་པ་ཡིན་ན་ནི་སྤྲིན་དཀར་གྱི་ཚོང་ཁང་ནང་ལ་ཡོད་རེད། དེ་ནི་དེ་ལྷོ་ཕྱོགས་ལ་ཡང་བསྐུར་ཡོད། ལྷོ་ཕྱོགས་ལ་བསྐུར་ཡོད། ལྷོ་ཕྱོགས་ལ་ཡིན་པ་ཡིན་ན་རབ་བརྟན་རིག་གནས་ཁང་ཟེར་ཡ་ཅིག་འོ་དེ་ཚོ་ས་ལ་ཡོད། འོ་དེ་འདྲ་རེད། ལགས་སོ་རྒན་ལགས་བཀའ་དྲིན་ཆེ། ཨ་ནི་རྒན་ལགས་མཐའ་མ་དེ་ལ་ད་སྤྱིར་བཏང་ང་ཚོའི་གི་ད་གཞོན་སྐྱེས་ཡིན་ན་རེད། སློབ་གྲྭ་ཁག་ལ་དགེ་རྒན་ཡིན་ན་རེད། རྒན་ལགས་སྐད་ཡིག་གི་ཐོག་ནས་ད་ཅིག་གི་མཐའ་མའི་གི་མཇུག་སྡོམ་ཅིག་རྒན་ལགས་ཅིག་གསུང་རོགས་གནང་། ད་སྐད་ཡིག་ག་རེ་ཡིན་ནའི་ད་ཅིག་རྒན་ལགས། ལགས་སོ། ལགས་སེ། ད་ལྟ་འདི་དང་མཉམ་དུ་ངས་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་ཡ། ཁྱེད་རང་གི་ཡུ་ཊུབ་ཀྱི་བརྒྱུད་ནས་སྤྱིར་བཏང་གཟིགས་མཁན་དང་དེ་འདྲའི་ཁྱབ་ཆེན་པོ་རེད། དེའི་ནང་ལོགས་ནས་ཡང་བོད་སྐད་ཀྱི་ཆེད་དུ་དམིགས་ནས་ཆེད་ལེ་ཚན་དེ་འདྲ་བཟོས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། གང་ཡིན་ཟེར་ན་ད་ལྟའི་དུས་ཚོད་ལ་མཁས་དབང་དེ་འདྲ་ཞིག་གདན་འདྲེན་ཞུས་བྱས་ནས་སློབ་གྲྭ་ཁག་ནང་ལོགས་ལ་བོད་ཀྱི་སྐད་ཡིག་གལ་ཆེན་པོ་ཡིན་པའི་བསླབ་བྱ་དང་ལམ་སྟོན་དང་དབང་གནང་བ་ལས། དྲ་ལམ་དེ་འདྲའི་ཞིག་བརྒྱུད་ནས་ལས་འགུལ་སྤེལ་བ་ཡིན་ན། དེ་ལས་འགུལ་དེ་ངས་བོད་སྐད་ཡིག་ལ་ཡག་ག་འདུག་དྲང་པོ་བཤད་དགོས་ར། ཡང་ཅིག་ད་ང་ཚོའི་གི་སྤྱི་ཚོགས་ཁོ་རང་ལ་ཁྱབ་ཚད་ཁོ་རང་དྲ་རྒྱ་གི་སྤྱི་ཚོགས་དེ་ཁྱབ་ཆེ་བ་ཡིན་ཙང་། འདི་གི་ལས་འགུལ་དེ་དང་ལེ་ཚན་དེ་འདྲ་བཟོས་པ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་ནས་ད་ང་རང་ངོས་ནས་ད་ལྟ་བར་དུ་ལས་ཀ་འདྲ་པོ་ཅིག་བྱེད་ཀྱིན་བསྡད་པ་རེད་བ། བསྡད་པའི་ནང་ལོགས་ནས་ད་ང་རང་ཚོ་སྔོན་མ་དང་བསྡུར་བ་ཡིན་ན་བོད་ཡིག་གི་གནས་ཚད་དེ་དང་དགའ་ཞེན་དང་སྤྲོ་སྣང་དང་ཁྱབ་ཚད་ཧ་ལས་པའི་ཤུགས་ཆེ་རུ་འགྲོ་གི་འདུག་ཨ་ནི་ད་ལྟ་དུས་ཚོད་ལ་གཟའ་མཇུག་ཕྱི་རྒྱལ་ལ་ཡོད་པའི་གཟའ་མཇུག་སློབ་གྲྭ་དང་རྒྱ་གར་ལ་ཡོད་པའི་སློབ་གྲྭ་གཉིས་ཀྱི་སློབ་ཕྲུག་གི་བོད་ཡིག་གི་གནས་ཚད་དེ་ད་ག་འདི་ཡག་ག་ཡོད་འགྲོ། ད་ཤེས་མ་ཤེས་ཡག་གི་མཚམས་ལ་སླེབས་འགྲོ་འདྲ་པོ་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་གཟའ་མཇུག་སློབ་གྲྭ་ཁག་ཏུ་སོགས་དཔེ་ཡག་པོ་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ད་ང་རའི་ངོས་ནས་རེ་བ་ཟེར་དགོས་རེད་པ། བསམ་ཚུལ་འདྲ་པོ་ད་མང་པོ་ཡོད་རེད། ད་ཡིན་ནའི་གཅིག་ལབ་བཞག་ན་བློ་ལ་ཉར་བདེ་བ་རེད། གཅིག་རང་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ད་ང་ལ་ཚོར་སྣང་ཁ་སང་ཉེ་ཆར་རང་ཚོར་སྣང་ཤུགས་ཆེན་པོ་བྱུང་། ག་རེ་འདུག་ལབ་པ་ཡིན་ན། སློབ་གྲྭ་ཁག་གི་ནང་ལོགས་ལ་བོད་ཡིག་གི་བྲིས་དེབ་ཡོད་རེད་པ། བྲིས་དེབ་མང་ཆེ་བ་དེ་སྟོང་པ་རེད་ཤག་ཨ་ནི་དབྱིན་ཇི་བྲིས་དེབ་རྫོགས་འགྲོ་གི་འདུག་བོད་ཡིག་བྲིས་དེབ་དེ་ཁྲབ་ཁྲབ་དེ་ལོ་གཅིག་ལ་རྫོགས་རོགས་བྱེད་མ་བྱེད་མཁན་དེ་འདྲ་འདུག་ཨ་ནི་བོད་ཡིག་བྲིས་ཀྱི་མི་འདུག་ད། དེ་འདྲ་ཡིན་པ་ཡིན་ཙང་བོད་ཡིག་ག་རེ་བསླབ་བསྡད་ཤག་ལབ་པ་ཡིན་ན། རྣམ་དབྱེ་གཉིས་པ་ཚིག་གཉིས་གྱིས་ཤིག་ལབ་ཡ་ཅོ། རྣམ་དབྱེ་གཉིས་པ་ཚིག་གཉིས། རྣམ་དབྱེ་གསུམ་པ་ཚིག་གཉིས། རྣམ་དབྱེ་རོ། འདི་རྣམ་དབྱེ་གཉིས་པ་རེད། བཞི་པ་རེད། བརྩད་འགྲོ་རྒྱ། སྒྲུང་ཀློག་བཅུག་གི་མི་འདུག་ཡིན་སོ་སོ་གི་ཉིན་ཐོ་བྲིས་ཡ། བསམ་ཚུལ་བྲིས་ཡ། ཚོར་སྣང་བྲིས་ཡ། ག་རེ་ཡིན་ནའི་མར་བྲིས་བཅུག་ཡ། སྒྲུང་འདྲ་མིན་སྣ་ཚོགས་ཀློག་བཅུག་ཡ། དེ་འདྲས་བྱེད་དགོས་ཀྱི་འདུག་དེ་འདྲས་ཡིན་ཙང་མཚམས་མཚམས་ངས་ད་སྐད་ཆ་ཏོག་ཙམ་ཅིག་ཨར་ཚ་བོ་ལབ་བཞག་དགོས་ས་རེད། ངས་རེ་བ་ཞུ་གི་ཡིན་ར། སུམ་རྟགས་ཆེད་ནས་མ་སྦྱང་རོགས་བྱེད། སུམ་རྟགས་སྦྱངས་ན་ཕན་ཐོགས་ཁོ་རང་ཡོད་མ་རེད། ཁྱེད་རང་ལ་དོན་སུ་ལ་དབུ་ཕྱེ་ནས་དེ་ལ་གསུམ་པའི་དང་པོ་སྦྱར། དེ་ལ་ཨ་ལི་གསུམ་པ་སྦྱར། དེ་ནས་ལྷག་མ་དང་བཅས་པའོ། རྩ་བ་བློ་ལ་ཟིན་ནས་ཕན་ཐོགས་ཁྱེད་རང་ལ་ཕན་ཐོགས་ཅི་ཡོད་མ་རེད། དེ་ལས་ད་ཁྱེད་རང་གི་སྒྲུང་དེབ་ཅིག་ཁྱེར་ཡོང་། སྒྲུང་དེབ་ཀློག་དང་། སྒྲུང་དེབ་ནང་ལོགས་ལ་འདི་བརྡ་སྤྲོད་སླེབས་ཡོང་གི་རེད། ཁྱེད་རང་ཤོག་གུ་དཀར་པོ་ཅིག་ཚུར་ཁྱེར་ཡོང་། དེ་ནང་ལ་རྩོམ་བྲིས་དང་། གྷ་ར་མར་བརྡ་སྤྲོད་དེ་ནང་སླེབས་ཡོང་གི་རེད། རྩོམ་དེ་ནང་སླེབས་ཡོང་གི་རེད། མིང་ཚིག་དེ་ནང་སླེབས་ཡོང་གི་རེད། ད་ང་ཚོའི་སྐྱོན་འདི་ག་རེ་རེད་ཟེར་ན། སུམ་རྟགས་རྐྱང་རྐྱང་སྦྱངས་ནས། ད་བསམ་བློ་བཏང་དང་། འཛིན་གྲྭ་གཉིས་པ་གསུམ་པ་ནས་སུམ་རྟགས་སྦྱངས་ཡིན་པ། བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11 12 སུམ་རྟགས། ས་རཱ་འགྲོ་བོད་ཡིག་སྦྱངས། ཏཱ་ལའི་བླ་མ་འགྲོ་བོད་ཡིག་སྦྱངས། ཝཱ་ར་ཎ་སི་འགྲོ་བོད་ཡིག་ཡང་བསྐྱར་སུམ་རྟགས། ད་ག་རེ་སུམ་རྟགས་རྐྱང་རྐྱང་སྦྱངས་ནས་ག་རེ། བོད་ནང་ལ་ལྡོང་ཡོན་ཏན་རྒྱ་མཚོས་ལབ་འདུག་ད་ང་ཚོ་ག་རེ་བྱེད་རེད། ད་སུམ་རྟགས་རྐྱང་རྐྱང་སྦྱངས་བསྡད་ཡ་དེ། འོ་དེ་འདྲ་ཡིན་ཙང་སུམ་རྟགས་མ་སྦྱང་རོགས་གྱིས། སྒྲུང་དེབ་ཀློག་རོགས་གྱིས། སོ་སོ་གིས་བྲིས་ཡས་འགོ་བཙུགས་རོགས་གྱིས། ཁྱེད་རང་གིས་གཅིག་བྲིས་རེད་ད། དཔེར་ན་ཁ་ལག་ཟ་སྟེ་ཨ་ནི་ནང་ལ་ལོག་ཨ་ནི་དེ་རིང་སྦིར་གཞིས་ཆགས་སུ་སླེབས་ཏེ་ཨ་ནི་རྒད་པོ་ལགས་དང་ཐུག་འཕྲད་བྱུང་། ཨ་ནི་ཟ་ཁང་ཞིག་གི་ནང་དུ་ཨ་ནི་ག་ཟེར་གསོལ་ཇ་འདི་མཆོད་ཀྱི་མཆོད་ཀྱི་གཏམ་གླེང་བྱས་པ་ཡིན། དེ་འདྲའི་འདྲ་བོ་ཞིག་བྲིས་ཤེས་ན་འགྲིག་ཚར་རེད་མ་གཏོགས། སྦིར་སླེབས་ཏེ་ཨ་ནི་བགྲོ་གླེང་བྱས་ཟེར་ནས་བལྟས་ཏེ་ལྷག་བཅས་རེད། ལྷག་བཅས་ནང་ལོགས་ནས་ག་རེ་རེད་ག་རེ་རེད། ཁྱེད་རང་འབྲེལ་བ་ཁོ་རང་ཡོད་མ་རེད། ཁྱེད་རང་འདི་ལྷག་བཅས་ཡིན་པ་ཡིན་དང་ལྷག་བཅས་ནང་ལོགས་ནས་དབྱེ་བ་ག་རེ་ན་ཚུད་མ་ཚུད་ཁྱེད་རང་ལ་ཇུས་གཏོགས་ག་རེ་ཡོད་རེད། ཁྱེད་རང་བྲིས་ཐུབ་ན་འགྲིག་གི་རེད། བྲིས་ཡས་དེ་གོ་བ་རག་ན་འགྲིག་གི་རེད། དེ་འདྲ་ཡིན་ཙང་ང་ཚོའི་གི་སྐད་ཡིག་གི་ལེ་ཚན་འདི་བཟོས་པ་ཡིན་ཙང་འདི་གི་བརྒྱུད་ནས་ཞུ་ཡ་ལ་སུམ་རྟགས་ལ་ཤུགས་མ་རྒྱག་རོགས་གྱིས། སུམ་རྟགས་ལ་ཤུགས་མ་རྒྱག་རོགས་ལ་སུམ་རྟགས་གཡུག་ཨ་ནི་གཞན་པ་ཅིག་ག་མ་བྱེད་ཡོད་མ་རེད་ད། སྒྲུང་ཀློག་རོགས་གྱིས། ཡིན་གཅིག་མིན་གཅིག་སྒྲུང་ཀློག་དང་། ངས་ད་སྐད་ཆ་གསལ་པོ་བྱས་ནས་གཅིག་ཡང་བསྐྱར་གསལ་བཏང་ག་ཁྱེད་རང་གིས་སུམ་རྟགས་དེ་ལོ་10་སྦྱངས་པ་ལས་སྒྲུང་དེབ་ལོ་གཅིག་ཀློག་ན་ཁྱེད་རང་བོད་ཡིག་ཡག་རུ་འགྲོ་གི་རེད། ད་སྐད་ཆ་རྡོག་རྡོག་དེ་རེད། ཁྱེད་རང་བོད་ཡིག་ཡག་པོ་ཆགས་དགོས་ཆགས་མི་དགོས་ཁྱེད་རང་ལྟ་ཡ་རེད་ད། རེད། རེད་བ། འདི་རེད། ད་འདི་རྒན་ལགས་ཀྱིས་དངོས་གནས་ད་ཅིག་ག་ལ་བར་སྒོ་ང་ནང་ལོགས་ནས་གསེར་རི་བཏོན་ནས་རྡོག་རྡོག་ཁོ་ར་ཟ་ཆོག་ཆོག་སྤྲད་ཟེར་ད་རེད་བ། ད་འདི་ལྷག་ག་དེ་ཡོད་མ་རེད། རེད། རྒན་ལགས་ཀྱིས་ད་ག་རང་རེད། དངོས་ཡོད་གནས་ཚུལ་གྱི་ད་རྒན་ལགས་འདྲ་བོ་ཆ་བཞག་པ་ན་ག་བ་ག་ས་ལ་ཅིག་སློབ་སྦྱོང་སློབ་ཚན་ཁྲིད་ག་འགྲོ་གི་རེད། ཅིག་འདི་རྒན་ལགས་ཉམས་མྱོང་གི་བརྒྱུད་ནས་ཤེས་སོང་ར། སུམ་རྟགས་འདི་གལ་ཆེ། རྒན་ལགས་ཀྱིས་ཡང་འདི་མ་བཤད་སྟངས་ནོར་བ་ཡིན་ན་ཉན་སྟངས་མ་ནོར་བ་བྱེད་རོགས་རྒན་ལགས་རོགས། ཡང་རིགས་གཅིག་ཡང་དེང་སང་གི་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་ཡང་གོ་བ་ལོག་པ་ལེན་གྱི་འདུག་བ། རྒན་ལགས་ཀྱིས་གཙོ་བོ་འདི་སུམ་རྟགས་མ་སྦྱང་རོགས་བྱེད་ལ་དེབ་གནམ་ལ་གཡུག་བྲོས་བྲོས་འདི་ལབ་མ་རེད་ད། དེབ་གཅིག་ཀློག་པ་ཡིན་ན་དེབ་འདི་གི་ནང་ལོགས་ལ་ཆ་ཚང་ཅིག་སླེབས་འགྲོ་རོགས་རྒན་ལགས། ཕྲད་ད་མིང་ཚིག་བྱ་ཚིག་ཆ་ཚང་ཅིག་སླེབས་འགྲོ་དུས་སྐབས་སུ་ལ་ལོ་ག་ཚོད་སོང་ཡིན་རྒན་ལགས། ལོ་5 ལོ་10་སུམ་རྟགས་སྦྱངས་པ་ལས་ལོ་གཅིག་ཁྱོད་རང་གི་དེབ་སྤུས་ཚད་ཅིག་ཡག་པོ་ཅིག་ཀློག་པ་ཡིན་ན་འདི་ཁྱོད་རང་ལ་ཕན་མང་ང་ཐོགས་ཀྱི་རེད་ལ། བྱས་ཙང་ངས་འདི་སྣོན་པ་ཞིག་རྒྱག་ཁ་སང་རང་ཕྱི་རྒྱལ་ཞིག་ཐུག་སོང་། ད་ང་འདི་ངས་ཕྱི་རྒྱལ་བུ་མོ་ཞིག་ཁ་སང་ཐུག་སོང་། ནང་ཆོས་སྦྱང་མཁན་ཅིག་ཨ་ནི་ཨ་རི་ཝར་ཇི་ནི་ཡ་ནས་རེད་ཤག་ནང་ཆོས་སྦྱང་ཕ་གིར་བསྡད་ཤག་གསོ་བ་རིག་པ་སྦྱང་གི་ཟེར། ཨ་ནི་ཁོ་བོད་པའི་གི་ད་སྡེ་ཚན་གཅིག་ནང་འདུག་ཡོད་དེ། ཨ་ནི་ཁྱེད་རང་འདུག་བ་ལ་ཡོད། བོད་སྐད་སྦྱང་གི་སྦྱང་གི་ཁྱེད་རང་གིས་ང་ཚོ་བོད་པའི་གི་སྤུ་གུ་དེ་གས་དེ་ལ་དབྱིན་ཇི་བསླབ་ན་ཡག་པོ་འདུག་ཨ་ལབ་ཡིན་པ། ད་མོ་རང་ལན་ག་རེ་བ། ང་བོད་པ་ལ་དབྱིན་ཇི་བསླབ་ཤེས་ཀྱི་མི་འདུག་ས། ཁ་ཅིག་ལ་ཡིན། ཁོ་ཚོ་ལམ་སང་ཁོ་རང་སྐད་ཆ་དྲིས་འདུག་ས། འདི་adjective་རེད་མ་རེད། འདི་pronoun་རེད་མ་རེད། འདི་tense་ག་རེ་རེད་ལབ་ནས་སྐད་ཆ་དྲིས་འདུག་ས། ང་ཅི་ཡང་སྦྱང་མྱོང་མ་མྱོང་ས། མོ་རང་མཐོ་རིམ་སློབ་གྲྭའི་ནང་ལོགས་ནས་དབྱིན་ཇི་སྒང་ལ་མཐོ་རིམ་སློབ་གྲྭ་འདི་university་ཐོན་ཚར་བ་རེད་ད། ཡིན་ན་ཡང་། ད་མོ་རང་གིས་ང་ཚོ་བོད་པའི་སྤུ་གུ་ལ་དབྱིན་ཇི་བསླབ་ཤེས་ཀྱི་མི་འདུག་ས། རྒྱུ་མཚན་ག་རེ་རེད་ཟེར་ན་བོད་པའི་གི་དབྱིན་ཇི་ག་འདྲས་སྦྱང་གི་འདུག་ལབ་ན་འདི་tenses་ག་རེ་རེད། འདི་adjective་ནང་ལོགས་ནས་སྡེ་ཚན་ག་རེ་ཟེར་མཁན་དེ་རེད། འདི་adverb་རེད། adjective་རེད་པས་ག་རེ། adjective་གི་definition་ག་རེ་རེད། དེ་འདྲའི་སྐད་ཆ་དྲིས་ཀྱི་འདུག་ས། ངས་ནི་དེ་འདྲའི་ཅི་ཡང་སྦྱང་མ་མྱོང་ས། ད་འདི་བསམ་བློ་ཞིག་བཏང་ད། དབྱིན་ཇི་མི་གཅིག་གིས་བོད་པ་ལ་དབྱིན་ཇི་བསླབ་ཤེས་ཀྱི་མེད་ཟེར་དུས་ཙམ་པ་ལ་གང་ཚོ་བོད་པའི་གི་དབྱིན་ཇི་སྦྱང་སྟངས་ཡང་ནོར་འགྲོ་གི་རེད། དབྱིན་ཇི་སྦྱང་དུས་ཡང་ཨོ་ཡ་adjective་ག་རེ་རེད། adverb་ག་རེ་རེད། noun་ག་རེ་རེད། ཨོ་ཡ་ད་ང་ཞེ་པོ་སྦྱང་མྱོང་། Present tense, simple present tense, present continuous, present perfect tense, present perfect continuous tense. ཨ་པ་པ་པ། དེ་འདྲས་སྦྱང་བེད་སྤྱོད་ཁོ་ར་ཡོད་མ་རེད། ངས་སྒྲུང་དབྱིན་ཇི་དཔེ་སྐྱོ་པོ་ཡོད། ངས་དབྱིན་ཇི་grammar་ལབ་དགོས་ན་ངས་ཁྲག་ཁྲག་ལབ་ཐུབ་ཡོད་ད། ཡིན་ན་ཡང་ངས་དབྱིན་ཇི་དཔེ་སྐྱོ་པོ་ཡོད། ང་ག་ཅི་ནས་རེད་ཟེར་ན་དབྱིན་ཇི་སྒྲུང་དེབ་ཀློག་ཡོད་མ་རེད། དེ་འདྲ་ཡིན་ཙང་ཡང་བསྐྱར་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་ཡ་ལ། ཁྱེད་རང་བོད་ཡིག་ཅིག་ཤེས་ཡ་གི་འདོད་པ་ཡོད་ན་བོད་ཡིག་གི་སྒྲུང་དེབ་ཀློག་ཡ་འགོ་ཚུགས། བོད་ཡིག་ནང་ལོགས་ལ་སོ་སོ་བྲིས་ཡ་འགོ་ཚུགས་དང་། སློབ་གྲྭ་འགྲོ་དགོས་མ་རེད། མཐོ་སློབ་འགྲོ་དགོས་མ་རེད། ཁྱེད་རང་བོད་ཡིག་ཤེས་འགྲོ་རེད། ཨོ་ཡ་དེ། ལགས་སོ་རྒན་ལགས། ཨ་ནི་ད་རིང་དེ་ང་ཚོ་དམིགས་བསལ་གྱི་རྒན་བེ་རི་རྒྱལ་མཚན་ལགས་འདུག་བྱས་ནས་ཕེབས་བྱས་ནས། ཨ་ནི་ད་ལྟ་དམིགས་བསལ་གྱི་ད་ངས་ཕྱོགས་བསྡོམས་འདྲ་བོ་ཅིག་བཟོས་པ་ཡིན་ན་རྒན་ལགས་ཀྱིས་ད་ལྟ་ད་ཅིག་གི་ང་ཚོའི་གི་སྐད་ཆ་འདི་གི་ནང་གལ་ཆེ་ཤོས་དང་པོ་འདི་ལ་ཨ་ནི་ཅིག་གི་ང་རང་ཚོ་སྤུ་གུ་ཨ་མའི་ཁོག་པ་ནང་ལ་ཡོད་དུས་ཁོ་རང་ནས་ཁོར་ཡུག་བསྐྲུན་ཡ་འདི་གལ་ཆེ་ཤོས་ཅིག་བྱས། གཉིས་པ་འདི་ལ་ཨ་ནི་ཅིག་གི་ཁྱོད་རང་གལ་སྲིད་བོད་ཡིག་དང་ད་དབྱིན་ཇི་ཡིན་ནའི་སྐད་ཡིག་ག་རེ་ཡིན་པ་ཡིན་ནའི་ཅིག་ཡར་རྒྱས་བཏང་ཡ་གི་འདུན་པ་དང་འདོད་པ་ཡོད་པ་ཡིན་ན། དང་པོ་འདི་ལ་བྲིས་ཡ་དང་ཀློག་ཡ་འདི་གལ་ཆེ་ཤོས་ནང་ནས་ཆེ་ཤོས་རེད་ཤག་རོ། འདི་ལ་རྣམ་པ་ཚོ་གིས་ཤུགས་རྒྱག་རོགས་བྱེད་རོ། ཨ་ནི་ཞར་དང་ཞོར་ལ་ཕྲད་དང་འདི་ཚོ་ད་ཡིག་ཚད་ཀྱི་ཆེད་དུ་ད་འདི་ཡིག་ཚད་ཀྱི་ཆེད་དུ་རོ། ཨང་ཀི་100%ནས་100སླེབས་འདུག་ངག་ཐོག་ཟིན་མེད་འདི་ཚོ་རོ། གཙོ་བོ་འདི་མི་ཚེའི་ནང་ལོགས་ལ་ག་རེ་ཕན་ཐོགས་འདུག་བྲིས་ཡ་ཀློག་ཡ་འདི་གིས་ད་ག་རང་ཕན་ཐོགས་ཀྱི་རེད་རོ། ལགས་སོ། ཨ་ནི་ད་རིང་འདི་རྒན་ལགས་ཀྱིས་དངོས་གནས་ད་ཅིག་ག་ལབ་དགོས་རེད། སྐད་ཡིག་གི་ཐོག་ལ་ད་འདི་སྐད་ཡིག་ལ་དོ་སྣང་ཡོད་མཁན་སློབ་གྲྭ་ཁག་དང་ད་ཕ་མ་དང་དངོས་གནས་ཐུགས་ཕན་གསོས་ཡོད་རེད་བསམ་གྱི་འདུག་རོ་རྒན་ལགས། ལགས་སོ། ཨ་ནི་རྒན་ལགས་ད་རིང་གི་ངེད་ཀྱི་ལེ་ཚན་འདི་ལ་ཕེབས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ་རྒན་ལགས། འདི་རེད་རྒན་ལགས། བཀྲ་ཤིས་བདེ་ལེགས་ལགས། ལགས་སོ། ལགས་སོ། ཨ་ནི་མཐའ་མ་དེ་ལ་ང་ཚོའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། ལགས་སོ་རྒན་ལགས། ཐུགས་རྗེ་ཆེ།